བོད་ལ་འགྱུར་བ་ཆེན་པོ་ཅིག་འགྲོ་བའི་སྐབས་ལ་ཡ་དེའི་ཞོར་ལ་མཉམ་དུ་ཨ་ནི་ད་ཅིག་གི་རྒྱ་གར་ནང་ལོགས་ལ་ཡ་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡོངས་རྫོགས་ལ་ཡ་འགྱུར་བ་ཆེན་པོ་ཅིག་རང་བཞིན་གྱིས་ཐེབས་པ་རེད་པ། ཨ་ནི་ད་དེ་ང་ཚོ་མ་སོང་ནས་འཁྱག་པ་སྒང་ལ་ཡ་ད་ང་ཚོ་ཁང་པ་རྒྱབ་པའི་བཟོ་འདྲ་བོ་བྱས་བྱས་བརྟན་པོ་མེད་བསྡད་པའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་སླེབས་པའི་དེ་ནི་ང་ཚོའི་ངོ་བོ་མ་བརླག་པ་ཅིག་འདུག་ཟེར། ད་ལྟ་ལྷག་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་རང་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་ཟེར་གྱི་བསམ་བློ་ནང་ལོགས་ལ་སེམས་འགུལ་ཤུགས་ཆེན་པོ་ཞུ་དུས་ཙམ་པས་རང་བཞིན་གྱིས་རྒྱལ་བ་རིན་པོ་ཆེ་དེ་བོད་པ་གཅིག་པུའི་བླ་མ་མ་རེད་ཟེར། ང་ཚོའི་ཡང་བླ་མ་ཡིན་ཟེར་བཟོ་འདྲ་ཅིག་ཏག་ཏག་འདི་ནང་ལོགས་ལ་ཕལ་ཆེར་ད་ལྟ་སྤུ་གུ་ཆུང་ཆུང་ཡིན་བྱས་ནས་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་རེད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་འཇམ་དབྱངས་རྒྱ་མཚོ་ཡིན། ད་ད་རེས་ཀྱི་བོད་ཀྱི་རླུང་འཕྲིན་གྱི་གོ་དོན་དང་འབྲེལ་བའི་པོཌ་ཀ་སི་ཀྱི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན། ད་ཅིག་བྱེ་བྲག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡང་མཛད་པ་ཇི་ལྟར་བསྐྱངས་ཡོད་མེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་དད་ལྡན་རྣམ་པ་ཚོ་དང་སྐུ་མདུན་གྱི་བར་ལ་ཡང་ད་ཅིག་འབྲེལ་བ་ཟེར་ནའི་འདྲ་མི་འདུག་དད་པ་དམ་ཚིག་ག་རེ་ཡོད་མེད་དེ་འདྲའི་སོགས་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། སོང་ཙང་ད་དེ་རིང་ང་ཚོའི་གླེང་མོལ་ཞུ་ས་དེ་ཡིན་པ་ཡིན་ན། མཚན་ཞབས་གསེར་ཀོང་མཆོག་སྤྲུལ་རིན་པོ་ཆེ་ཡིན། སོང་ཙང་ཐོག་མར་རིན་པོ་ཆེ་ང་ཚོ་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་རིན་པོ་ཆེ་ཐོག་མར་ང་འདི་བཀའ་འདྲི་ཅིག་ཞུ་ཡ་འདོད་པ་བྱུང་སོང་། ག་རེ་ཟེར་ན་ད་ཉེ་ཆར་རང་རིན་པོ་ཆེ་ཅིག་སྤི་ཏི་ཁུ་ནུ་ད་ག་ད་ཧི་མ་ལ་ཡའི་རི་རྒྱུད་དེ་བ་ལ་ཡ་ཟླ་བ་གཅིག་ལྷག་ཙམ་དེ་འདྲ་ཕེབས་གནང་སོང་། སོང་ཙང་དེ་འདྲའི་སྐབས་ལ་ཡ་ད་ལྟ་བརྙན་ལམ་ནས་ཅིག་དེ་འདྲའི་མཇལ་ཡ་འདུག་དགའ་ལྡན་ཕོ་བྲང་ཡིག་ཚང་ནས་རང་རིན་པོ་ཆེ་མཚན་ཐོག་ལ་ཡ་མར་ཅིག་ཕྱག་བྲིས་ཤིག་གནང་ཤག་སོང་ཙང་ཕྱག་བྲིས་དེ་མཇལ་ཡ་འདུག་སོང་ཙང་དེའི་གི་ནང་དོན་འདྲ་ཅིག་ག་རེ་རེ་ཞིག་འཁོད་ཡོད་ན་ལགས། ད་ཚང་མས་མཁྱེན་གསལ་རེད། ད་རིང་མིན་རྒྱལ་བ་ཐམས་ཅད་མཁྱེན་པའི་ད་སྐུའི་འཁྲུངས་སྐར་གོ་སྟོན་ཤར་ལ་ཉེ་བ་རེད། ལགས་སོ། འདི་ཡིན་དུས་ཙམ་པས་ད་ང་རང་ཚོའི་ངོས་ནས་གཅིག་གི་སྐུ་མདུན་གྱི་ད་སྐུའི་འཁྲུངས་སྐར་ལ་ཡ་གྲ་སྒྲིག་མ་སོང་ནས་ད་ག་རེ་བྱེད་དགོས་རེད་ཟེར་ཞུས་པ་ལ། ལགས་སོ། ཨ་ནི་ད་གཅིག་གི་ཁ་སང་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་ཕེབས་པ་ནང་བཞིན་བྱས་ང་རང་ཚོའི་བོད་མི་གཅིག་དང་ཨ་ནི་ཡང་གཅིག་གི་ཁྱད་པར་དུ་གཅིག་སྐུ་མདུན་དང་ཨ་ནི་ག་ཟེར་བ་ད་ཐུགས་ཐག་ཉེ་བ། ཨ་ནི་ལྷག་པར་དུ་དད་དམ་གཙང་བའི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གི་ངོས་ནས་ཨ་ནི་གཅིག་གི་ཤིང་སྣ་འདེབས་འཛུགས་ནས་བཟུང་སྟེ་ཨ་ནི་གཅིག་གི་སྐུ་མདུན་གྱི་གཅིག་བཀའ་སློབ་དེ་ཚོ་ཉམས་བཞེས་བྱས་ཁས་ལེན་བྱས་པ་ནང་བཞིན་བྱས་བྱས་སོ་སོ་ལག་བསྟར་བྱས་ཅིག་བཀའ་སློབ་ཕེབས་པ་ནང་བཞིན་བྱས་བྱས་ཨ་ནི་ཁ་སང་དགའ་ལྡན་ཕོ་བྲང་ཡིག་ཚང་ནས་ང་ལ་འདུག་སེ་བྱས་བྱས་དྲན་སྐུལ་གནང་བ་རེད། ལགས་ལགས། འདི་ཡིན་དུས་ཙམ་པས་ད་ཉིན་ས་དེ་ཟླ་བ་ཁ་ཤས་ཅིག་སྔོན་དེ་ཡར་ཅིག་ཕྱིན་བྱས་ཨ་ནི་ངའི་ད་ལྟ་དགོན་པ་ཡི་གེ་རྟ་བོ་དགོན་པ་རེད། ལགས། ཨ་ནི་དེ་ནས་ཡི་གེ་སྤི་ཏི་སྟོད་ལ་ཡ་ཡང་ཅིག་གི་ཉེ་སྐུ་གོང་མ་དེ་ཡང་སྤི་ཏི་སྟོད་ཕྱོགས་ལ་ཡ་འབྲེལ་བ་ཆགས་བསྡད་དུས་ཡི་གེ་ཡར་འགྲོ་བའི་སྐབས་ལ་ཡ་ཨ་ནི་ད་ཅིག་གི་ནི་ཁོ་རང་ཚོ་ལ་ཡ་མི་མང་ཚོ་དད་པ་དམ་ཚིག་གཡོ་བ་མེད་པ་འདྲ་ཅིག་རེད། ལགས་ལགས། འདི་ཡིན་དུས་ཙམ་པས་ཁོ་ཅིག་ལབ་པ་ཡིན་ནའི་ཅིག་ཕན་ས་རེད་བསམ་བསམ་ར་དྲན་བྱས་ཨ་ནི་འདུག་སེ་བྱས་བྱས་མི་མང་ཚོ་ངོས་ནས་ཨ་ནི་ཤིང་སྣ་འདེབས་འཛུགས་ཡིན་ནའི་རེད། ཨ་ནི་གཅིག་གི་སྐུ་མདུན་གྱི་གཅིག་གི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་དགུང་ལོ་113་ཞལ་བཞེས་ཡོད་པ་ནང་བཞིན་བྱས་བྱས་དེ་ལ་བར་ཆད་ཅུང་ཟད་ཅིག་མི་ཡོང་བའི་དོན་དག་ལ་ང་རང་ཚོའི་མི་རེ་ངོ་རེ་ནས་བསོད་ནམས་གོང་འཕེལ་དུ་བཏང་ཡ་གཅིག་དང་། གཅིག་གི་སྐུ་མདུན་ལ་ཡ་གཅིག་གི་གང་གསུངས་པ་དེ་དག་ཐམས་ཅད་ང་རང་ཚོ་སེམས་ལ་ཕན་གྱི་འདུག་ཟེར་མཚོན་དོན་གྱི་ཆེད་དུ་ང་རང་ཚོའི་ངོས་ནས་གཅིག་བྱེད་དགོས་ཀྱི་རེད་ཟེར་བྱས་བྱས་འདུག་སེ་བྱས་བྱས་ནན་སྐུལ་ཞུས་པ་ཡིན། ལགས་ལགས། ལགས་སོ། རིན་པོ་ཆེ། ད་ད་རེས་ཀྱི་ད་ལས་རིམ་འདི་རེད་ཆ་བཞག་ན་ད་ག་རང་གོང་དུ་ངས་ཞུས་པ་ནང་བཞིན་ད་ཅིག་མི་རིང་བ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་ཀྱི་ཡོད་པ་སོང་ཙང་ད་གོ་སྟོན་ད་ཅིག་ག་བ་ག་ས་ལ་ཡ་ད་སྲུང་བརྩི་ཞུ་ཡ་གྲ་སྒྲིག་གནང་དགོས་པ་རེད་ལ། ད་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་གྲ་སྒྲིག་ད་ཅིག་ག་སོ་དམིགས་བསལ་གྱི་གྲ་སྒྲིག་འདི་འདྲ་གནང་བཞིན་པ་རེད། སོང་ཙང་ང་ཚོའི་ལས་རིམ་འདི་ཡས་ད་ག་རང་ད་ཅིག་གོ་སྟོན་རང་ལ་ཡང་དམིགས་བྱས་ད་འདི་འདྲ་བྱས་པ་ཡིན། སོང་ཙང་ད་ལྟ་རིན་པོ་ཆེ་ལ་ཡ་ད་ཅིག་བཀའ་འདྲི་ཞུ་ཡ་དེ་ད་རིན་པོ་ཆེ་ལྟ་བུ་ཆ་ཞིག་ཐོན་པས་ན་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡང་དམིགས་བསལ་གྱི་ད་ཅིག་མཛད་འཕྲིན་རྒྱས་པོ་ཡོད་དུས་ཙང་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་མི་མང་རྣམ་པ་ཚོ་རེད། ཨ་ནི་ཁོ་རང་ཚོ་དང་ཨ་ནི་སྐུ་མདུན་གྱི་བར་དུ་ལ་ཡ་ད་ཅིག་འབྲེལ་བ་བྱུང་སྟངས་འདྲ་ཅིག་ག་རེ་རེད། ད་སྤྱིར་བཏང་དེ་སྔ་སྐུ་མདུན་གྱིས་ཡང་སེ་ཡང་སེ་ཅིག་འདི་འདྲས་གསུངས་གནང་འདུག་ག་རེ་ཟེར་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་རྣམ་པ་ཚོ་ད་གང་ལྟར་དད་པ་དམ་ཚིག་གཡོ་བ་མེད་ཟེར་ཡང་སེ་ཡང་གསུངས་གནང་འདུག་སོང་ཙང་དེ་འདྲས་ཀྱི་འབྲེལ་བ་བྱུང་སྟངས་ག་འདྲས་རེ་ཆགས་ཡོད་འགྲོ། ཨོ་ལེ་ལོ་ལོ། ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་གཉིས་བར་གྱི་འབྲེལ་བ་འདྲ་པོ་དེ་གཅིག་གི་ནང་གཅིག་ནས་སོ་སོ་གྱེས་པའི་བཟོ་འདྲ་ཅིག་རེད། ལགས་རེད། གཅིག་གི་སྐད་གོམས་གཤིས། ཨ་ནི་བསམ་བློ་བཏང་སྟངས། ལགས་རེད། ཨ་ནི་གཅིག་གི་དུག་ལོག་གོན་སྟངས། ད་ཏོག་ཙམ་འགྱུར་བ་ད་འགྲོ་གི་ཡོད་རེད་པ། ག་བ་གང་ས་ལ་འགྱུར་བ་འགྲོ་གི་ཡོད་རེད། ཡིན་ན་ཡང་ཅིག་གི་སེམས་ཀྱི་གཏིང་གི་ནང་ལོགས་ལ་ཡ། ཨ་ནི་ཅིག་གི་ང་རང་ཚོ་ང་ཚོའི་བླ་མ། ང་ཚོའི་གི་ཅིག་གི་གོམས་སྲོལ། ང་ཚོའི་གི་གོམས་གཤིས་ཟེར་ཡ་དེ་ང་རང་ཚོའི་བོད་པ་ཚོ་ལ་གང་ཡོད་པ་ད་ག་རང་གཅིག་པ་གཅིག་རྐྱང་ལྷག་བསྡད་ཡོད་རེད། འདི་ཡིན་དུས་ཙམ་པས་འདི་ས་བོན་འདྲ་པོ་དེ་མ་སོང་ནས་ད་དེ་སྔོན་མ་བོད་ནས་ག་འདྲས་བྱུང་བ་ནང་བཞིན་བྱས་བྱས་ང་རང་ཚོ་ཁྱབ་པ་བཟོ་འདྲ་ཅིག་རེད་པ། ཨ་ནི་ད་བར་སྐབས་དེ་ཅིག་གི་བོད་ལ་ཡ་འགྱུར་བ་ཆེན་པོ་ཅིག་ཕྱིན། ཨ་ནི་བོད་ལ་འགྱུར་བ་ཆེན་པོ་ཅིག་འགྲོ་བའི་སྐབས་ལ་ཡ་དེའི་ཞོར་ལ་མཉམ་དུ་ཨ་ནི་ད་ཅིག་གི་རྒྱ་གར་ནང་ལོགས་ལ་ཡ་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡོངས་རྫོགས་ལ་ཡ་འགྱུར་བ་ཆེན་པོ་ཅིག་རང་བཞིན་གྱིས་ཐེབས་པ་རེད་པ། ཨ་ནི་ད་དེ་ང་ཚོ་མ་སོང་ནས་འཁྱག་པ་སྒང་ལ་ཡ་ད་ང་ཚོ་ཁང་པ་རྒྱབ་པའི་བཟོ་འདྲ་པོ་བྱས་བྱས་བརྟན་པོ་མེད་བསྡད་པའི་སྐབས་ལ་ཡ་ཨ་ནི་རྒྱལ་བ་དོན་གྱི་བདག་པོ་བོད་ནས་ཚུར་ཕེབས་མ་ཐག་ཏུ་ཅིག་གི་ད་ཅིག་མོན་ནས་ཚུར་ཕེབས་པའི་སྐབས་ལ་རེད། འབྲུག་ནས་ཚུར་ཕེབས་པའི་སྐབས་ལ་རེད། ད་དཔེ་ཅིག་གི་ག་རེ་ཞུ་དགོས་རེད། ཞབས་བཞག་ས་ག་པར་ཡིན་པ་དེ་ལ་ཡ་སྐུ་མདུན་གྱིས་བཀའ་སློབ་ཅིག་དང་ལམ་སྟོན་ཅིག་གནང་ནས་ཕེབས་ཡོད་རེད་པ། ལགས་རེད། དེ་ཡིན་དུས་ཙམ་པས་ད་ད་ལྟ་བར་དུ་ད་དགུང་ལོ་90བར་ལ་ཡ་ཨ་ནི་ས་ཁུལ་གཅིག་གི་ཧི་མ་ལ་ཡ་མོན་ལ་དྭགས་སྤི་ཏི་ཨ་ནི་ཁུ་ནུ་གར་ཞ་ད་གཅིག་གི་ག་རེ་ཞུ་དགོས་རེད། སྐུ་ངལ་འཛེམ་མེད་ཐོག་ནས་ད་ད་ལྟ་གཅིག་གི་ཕེབས་ལམ་དང་དེ་ཚོ་དེ་དུས་ཚོད་སྐབས་ལ་ད་ག་རེ་ཞུ་དགོས་རེད། ད་གཅིག་གི་མོ་ཊ་འགྲོ་ས་ལམ་ཁ་མེད་པའི་སྐབས་ལ་སྐུ་མདུན་ཆིབས་བསྒྱུར་གནང་བ་དེ་འདྲ་རེད་པ། འདི་ཡིན་དུས་ཙམ་པས་དེ་དུས་ནས་ད་སྐུ་མདུན་གྱི་བཀའ་སློབ་དང་ཨ་ནི་མི་མང་ཚོ་ལ་ཡ་བསླབ་བྱ་དང་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། འདི་ས་བོན་དེ་མ་སོང་ནས་བཏབ་བྱས་ད་ད་ལྟ་མ་སོང་ནས་ང་རང་ཚོའི་གི་སེམས་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་སླེབས་པའི་དེ་ནི་ང་ཚོའི་ངོ་བོ་མ་བརླག་པ་ཅིག་འདུག་ཟེར། ད་ལྟ་ལྷག་ཡ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་རང་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་ཟེར་གྱི་བསམ་བློ་ནང་ལོགས་ལ་སེམས་འགུལ་ཤུགས་ཆེན་པོ་ཞུ་དུས་ཙམ་པས་རང་བཞིན་གྱི་རྒྱལ་བ་རིན་པོ་ཆེ་དེ་བོད་པ་གཅིག་པུའི་བླ་མ་མ་རེད་ཟེར། ང་ཚོའི་ཡང་བླ་མ་ཡིན་ཟེར་བཟོ་འདྲ་ཅིག་ཏག་ཏག་འདི་ནང་ལོགས་ལ་ཕལ་ཆེར་ད་ལྟ་ད་སྤུ་གུ་ཆུང་ཆུང་ཡིན་རྗེས་ནས་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་རེད། ལགས་སོ་རིན་པོ་ཆེ། ཨ་ནི་ད་དེ་ཡིན་ད་ལྟ་ད་ཅིག་སྐུ་མདུན་རྒྱ་གར་ལ་ཡ་ཞབས་བཅགས་པ་ནས་བཟུང་བྱས་ད་ག་འདྲ་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡ་ད་ཅིག་མཛད་པ་འཕྲིན་ལས་ད་ལྟ་ཅིག་རིན་པོ་ཆེ་གསུངས་གསུངས་རེད། ད་ཅིག་ཞེ་པོ་ཅིག་བསྐྱངས་གནང་ཡོད་རེད་པ། དེའི་ནང་ལོགས་ནས་ད་ནམ་རྒྱུན་ང་རང་ཚོ་མངོན་གསལ་དོད་པོ་དཔེར་ཆ་བཞག་ན་སྐུ་མདུན་གྱིས་ད་ག་སུ་རེད། ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡ་དེ་མི་རིགས་དབྱེ་འབྱེད་ཡོད་མཁན་དེ་འདྲའི་སྒང་ལ་ཡ་བཀའ་སློབ་ཕེབས་པ་བྱུང་རེད། ད་ག་ནང་བཞིན་ད་ཅིག་མི་རིགས་རེད། ཆོས་ལུགས་མ་འདྲ་བ་དེ་འདྲའི་སྒང་ལ་ཡ་མཐུན་སྒྲིལ་བྱེད་དགོས་ཡ་ད་དེ་འདྲའི་སྒང་ལ་ཡ་ད་ཞེ་པོ་གསུངས་གནང་ཡོད་རེད། སོང་ཙང་ད་རིན་པོ་ཆེ་གི་ངོས་ནས་ད་ཅིག་སྐུ་མདུན་གྱི་མཛད་པ་མང་པོ་བསྐྱངས་ཡོད་པའི་ནང་ལོགས་ནས་ད་རིན་པོ་ཆེ་གི་ཐུགས་དྲན་གསོས་པ་གསོས་པ་དེ་འདྲ་གཙོ་ཁག་དེ་འདྲ་ད་སྐུ་མདུན་གྱི་ད་ཅིག་མཛད་པ་བསྐྱངས་གནང་བ་གཙོ་ཁག་དེ་འདྲ་ག་རེ་ཐུགས་དྲན་གསོས་གནང་དགོས་ན། ད་ཕྱོགས་གཅིག་ནས་སྐུ་མདུན་གྱི་མཛད་པ་མང་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུ་ཡང་གྲ་སྒྲིག་བྱས་མ་ཞུ་དུས་ཙམ་པས་ཐོབ་ཏུ་གསུངས་ཤོག་གསུངས་དུས་ལམ་སང་བསམ་བློ་ཅིག་འཁོར་གྱི་མི་འདུག་ཡིན་ན་ཡང་ད་ལྟ་གསུངས་པ་ལྟར་ལམ་སང་ང་རང་གི་ད་ཅིག་གི་སྒེར་ལ་ཡ་མྱོང་ཚོར་བྱུང་བསྡད་པ་དེ་གསལ་པོ་བྱུང་བསྡད་པ་གཅིག་དེ། ཨ་ནི་ཐེངས་གཅིག་ང་ཚོ་སྤི་ཏི་རྟ་ཕོ་དགོན་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་རེད། དེ་ནས་གདན་འདྲེན་ཞུས་པའི་སྐབས་ལ་ཡ་དེ་དུས་རྡོར་དབྱིངས་ཀྱི་བཀའ་དབང་ཅིག་གནང་ཡ་ཅིག་དབང་ཅིག་གནང་ཡ་ཅིག་ཞུས་ཡོད་རེད། ཨ་ནི་ད་ཕལ་ཆེར་དེ་དུས་2004ཙམ་ལ་ཡིན་པ་ཡོད། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་མོན་ལ་ཡ་ཆིབས་བསྒྱུར་གནང་། མོན་ནས་ལྡི་ལི་ཕེབས། ལྡི་ལི་ནས་ཡ་ང་ཚོའི་དགོན་པ་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་དུས་མར་ཕེབས་པའི་སྐབས་ལ་གསུང་སྐད་ཡོངས་རྫོགས་འགག་ཤག་གསུང་སྐད་འགག་བྱས་ཨ་ནི་མར་ཅིག་གི་ག་རེ་ཞུ་དགོས་རེད། ད་ལྟ་ཧེ་ལི་ཀོབ་ཊར་ནས་མར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཨ་ནི་ང་ལ་བཀྲ་ཤིས་བདེ་ལེགས་གསུང་གི་འདུག་དགེ་བཤེས་ལགས་དང་ང་གཉིས་ལ་བཀྲ་ཤིས་བདེ་ལེགས་གསུངས་པ་རེད། དེ་དུས་གསུང་སྐད་ཆ་ཚང་འགག་ཙང་གསལ་པོ་གོ་གི་མི་འདུག་ལགས་རེད། ཨ་ནི་ད་ཅིག་གི་ཡ་གཟིམ་ཆུང་ནང་ལ་ཡ་ཕེབས་ཚར་ནས་ཨ་ནི་ངས་ཡ་ད་ཅིག་གི་ལག་པ་གཉིས་ཐལ་མོ་སྦྱར་བྱས་ཨ་ནི་སྐུ་མདུན་ལ་ཡ་སྙན་སེང་ཞུ་ཡ་ལ་ཡ། ཨ་ནི་ད་ལན་འདི་བཀའ་ཆོས་འདི་ཨ་ནི་གནང་མ་དགོས་པ་ཅིག་གནང་རོགས་གནང་། ཨ་ནི་སྐུ་ངལ་གསོ་རོགས་གནང་། ཨ་ནི་དེ་ནས་གལ་ཆེ་ཤོས་འདི་ད་ཅིག་གི་ག་རེ་ཟེར་དགོས་རེད། མི་མང་མང་པོ་འཛོམས་པ་ཡིན་ཙང་ཨ་ནི་ཐུགས་ཁྲལ་ཁྱོན་གནང་མ་དགོས། ཨ་ནི་ངས་དེ་ནས་ཁོང་ཚོ་ལ་ཡ་ལབ་བྱས་ཨ་ནི་ད་ལན་ད་ཅིག་གི་སྐུ་མདུན་སྐུ་ལྷོད་ལྷོད་བཞུགས་རེད་ཟེར་ནས་ལབ་བཞག་གི་ཡིན་ཟེར་དུས་སྐུ་མདུན་གྱིས་ད་ཅིག་ཁོང་ཚོ་ཚང་མ་ཡ་འཛོམས་བྱས་ཐག་རིང་པོ་མང་པོ་སླེབས་ཚར་བ་རེད། ལགས་རེད། ཨ་ནི་འདི་ཡིན་དུས་གལ་ཆེ་ཤོས་འདྲ་པོ་དེ་ད་ཅིག་གི་མི་མང་ཐུགས་སུ་མ་བྱས་ན་འགྲིག་གི་མ་རེད་གསུངས་འདུག་ལགས་སོ། ངས་གི་ད་སྐུ་མདུན་བཀའ་གནང་བ་ཡིན་ཙང་ད་དེ་མེད་ཞུ་ཡ་གང་ཡང་ཡོད་མ་རེད་པ། ལགས་རེད། ཡིན་དུས་ཙམ་པས་ད་སྐུ་མདུན་ལ་ཡ་སྙན་སེང་ཅིག་ཞུས་བྱས། དེ་ཡིན་ན་ཨ་ནི་སྐུ་མདུན་མི་རེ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 ་གཅིག་གི་མཇལ་འཕྲད་གནང་བྱས་བྱིན་རླབས་བཏང་གཅིག་གི་དེ་ཕྱག་དབང་འདྲ་ཅིག་གནང་བྱས་དེ་གནང་མ་དགོས་བྱས་ཨ་ནི་བཞུགས་ཁྲི་སྒང་ལ་བཞུགས་བྱས་ཨ་ནི་དེ་ནས་མ་ཎི་ལྗགས་ལུང་ཅིག་གནང་བཞག་པ་ཡིན་ན། ཨ་ནི་དེ་ནས་ང་ཚོའི་མ་ཎི་གྲངས་གསོག་དེ་གཅིག་གི་ཚར་ག་ཚོད་རེ་གཅིག་གནང་། ཨ་ནི་དེ་ནས་གཅིག་བསྔོ་བ་སྨོན་ལམ་འདོན་བྱས་ཨ་ནི་གྲོལ་ན་འགྲིག་མ་རེད་ཞུས། དེ་ཡག་པོ་ཞེ་པོ་འདུག་གསུངས་འདུག་ལགས་ལགས། འདི་བཀའ་གནང་བྱས་འདི་འཆར་གཞི་ད་ག་རང་ཡིན་པའི་བཟོ་འདྲ་ཅིག་སྒང་ལ་མར་འགྲོ། ཨ་ནི་ཡི་གེ་བཞུགས་ཁྲི་སྒང་ལ་འཁོད་ཚར་ནས་སྐུ་མདུན་གྱིས་བཞུགས་ཚར་དུས་ཙམ་པས་ཨ་ནི་ལམ་སང་གཅིག་གི་གསུང་སྐད་དེ་ད་དུང་འགག་ཏུ་ཡོད་རེད་དེ། ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། ཨུ་ཚུགས་བསྐྱོན་བྱས། ཨུ་ཚུགས་དང་སྡུག་རུས་ཁོ་རང་བསྐྱོན་བྱས། ཨ་ནི་ད་ད་ལན་ཁྱེད་རང་ཚོ་མང་པོ་ཞིག་འཛོམས་ཤག་ཨ་ནི་ཁ་སང་ངས་དེ་ཡོན་ཏན་གཞིར་གྱུར་མ་ཕྱག་དཔེ་ཅིག་ཨ་ནི་པར་སྐྲུན་རྒྱབ་ཤོག་ཟེར་ལབ་པ་ཡིན། ད་དེ་པར་ཆ་དེ་པར་སྐྲུན་རྒྱབ་ཁྱེད་རང་ཚོས་དོན་གཉེར་ཆེན་པོ་བྱས། རྒྱལ་བ་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་དགའ་མདོག་ཁ་པོ་ཅིག་ཚུགས་ཡོང་དུས་ཙམ་པས། ད་ངས་ཁྱེད་རང་ཚོ་ལ་ཅིག་དེ་ནས་མ་བཤད་བྱས་འདུག་ཁྱེད་རང་ཚོ་ལོག་ཕྱིན་པས་ན་ཕངས་ས་རེད་གསུངས་པ་རེད། དེ་ཡིན་དུས་ཨ་ནི་ཡོན་ཏན་གཞིར་གྱུར་མའི་དཔེ་ཆ་འདི་ཁ་སང་པར་རྒྱབ་རྒྱུ་ཚང་མ་མར་བཏོན་ཤོག་གསུངས། མར་འགྲེམས་སྤེལ་བྱེད་ཤོག་གསུངས། འདི་མར་བཀྲམ་ཚར་བ་དང་ང་ལ་ཅིག་གཟིགས་བྱས། གསེར་ཀོང་རིན་པོ་ཆེ་གིས་དེ་ནས་ཅིག་གིས་ང་ངལ་གསོ་བརྒྱབ་བྱས་ནི་སྒང་ནས་མར་མ་ཎི་ལུང་སོགས་འདྲ་པོ་ཅིག་བྱས་བཞག་པས་ནི་འགྲིག་གི་རེད་གསུང་གི་འདུག་ངས་ཡག་པོ་འདུག་ཟེར་ལབ་པ་ཡིན་ཏེ། ད་ཡིན་ནའི་ད་གང་ཐུབ་ཐུབ་ཨ་ནི་ཅིག་གིས་འདིའི་ནང་ལོགས་ལ་ད་སྐད་ཅིག་གིས་ཅིག་ག་རེ་ཞུ་དགོས་རེད། དོན་ཡས་ཀྱི་ནུས་པ་མ་རྫོགས་བར་དུ་ཅིག་བེད་སྤྱོད་བཏང་བཞག་པ་གསུངས་རེད། ལགས་སེ། དེ་དུས་སེམས་པ་སྐྱིད་པོ་ཞེ་པོ་བྱུང་། ད་དཀོན་མཆོག་འཛམ་བུ་གླིང་འདི་འདྲའི་ནང་ལོགས་ལ་ཡ་སྤྱིར་བཏང་ནས་མཁས་པ་དང་ཨ་ནི་ཅིག་བླ་མ་མང་པོ་ཡོད་རེད་དེ། དེ་འདྲའི་གི་ད་ཁོང་ལྟ་བུ་ཅིག་གི་དངོས་གནས་དྲང་གནས་དགུང་ལོ་ཡོད་དེ་དུས་60་ནང་ལ་ཕེབས་ཚར་བ་རེད། ལགས་སེ། ཨ་ནི་ཡང་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་ཀྱི་གཞན་དབང་དུ་གྱུར་པའི་ཟེར་ཅིག་ནམ་རྒྱུན་དཔེ་ཆ་ནང་ལོགས་ལ་དེ་འདྲའི་ཅིག་མཐོང་རྒྱུ་ཡོད་རེད་དེ། ད་དེ་རིང་དངོས་སུ་དེ་འདྲའི་ཅིག་མཇལ་འོང་དུས་ཙམ་པས་ཅིག་དེ་ག་རེ་ཟེར་དགོས་རེད། ཞུ་མ་ཤེས་མཁན་འདྲ་ཅིག་ད། ཨ་ནི་དེ་དུས་མར་ཅིག་གནང་སོང་པས་ཅིག་དུས་གསུང་ཆོས་ཅིག་གནང་བྱས་ཆུ་ཚོད་ཕལ་ཆེར་ཆུ་ཚོད་1་ལྷག་ཙམ་ཅིག་གནང་སོང་། ལགས། གནང་ནས་གསུང་སྐད་དེ་སང་འགྲོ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 ་ཡག་རུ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 ་འགྲོ་སོང་། ལགས། ཨ་ནི་གསུང་ཆོས་ཆ་ཚང་གྲུབ་པ་དེ་དེ་ནི་ད་ཡག་པོ་བྱུང་སོང་། སྐད་དེ་ང་ལ་རྒྱབ་སྐྱོར་འདྲ་བྱས་བྱས་ཏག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 ་ཡར་ཅིག་གསོས་འོང་ཉེ་སོང་། ཐུགས་རྗེ་ཆེ། ཡག་པོ་ཞེ་པོ་བྱུང་སོང་ཟེར་ཐུགས་དགྱེས་ཚོར་ཞེ་པོ་ཞེ་པོ་དྲངས་སོང་། སང་ཉིན་དེ་ཆ་ཚང་འགག་ཚར་ཤག་ལགས་སེ། བྱས་ཙང་ད་དེ་གཅིག་པོ་ཨ་ལ་བསམ་བློ་བཏང་བ་ཡིན་ན། ཅིག་ངས་ད་ལྟ་ཅིག་དགོན་པ་ཆུང་ཆུང་དེ་ནང་ལོགས་ལ་ཡ་སྐུ་མདུན་གསུང་ཆོས་གནང་བ་ཐུགས་རྗེ་ཆེ་གཅིག་པོ་མ་རེད། དེ་ས་ཆ་ག་བ་ལ་ཕེབས་པ་ཡིན་ནའི་སྐུ་མདུན་གྱིས་དཔེ་མཐའ་གཅིག་ཏུ་གཏིང་ནས་ལྷག་བསམ་དང་ཅིག་གི་རང་ཚོའི་ཆོས་དང་རིག་གཞུང་དང་མི་རིགས་དང་འདི་ཚོ་ལ་བཀའ་སློབ་དེ་ད་དཔེ་མཐའ་གཅིག་ཏུ་གཏིང་ནས་ད་ཅིག་ག་ཚོད་ཙམ་གནང་བ་རེད་ཟེར། ད་འདི་ང་རང་ཚོ་མི་རེ་ངོ་རེ་ནས་དྲི་བ་ཞིག་བཏང་དགོས་ཡ་ཅིག་ད་སྐུའི་གོ་དོན་དེ་ལ་ཡ་ཚོར་བ་བསྐྲུན་དགོས་ཡ་དེ་གལ་ཆེན་པོ་བསམ་གྱི་འདུག་ལགས་རེད་ལགས་རེད། ལགས་འོ་རིན་པོ་ཆེ། ཨ་ནི་ད་ལྟ་གོང་དུ་གསུངས་སོང་རེད། ད་གང་ལྟར་ད་ཅིག་སྐུ་མདུན་ག་སོར་ད་59་རྗེས་ལ་ཡ་ད་བཙན་བྱོལ་ལ་ཡ་ཅིག་ཕེབས་པ་ནས་བྱས་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡ་ད་འབྲེལ་བ་བྱུང་སྟངས་རེད། ད་སྐུ་མདུན་མཛད་པ་བསྐྱངས་སྟངས་དེ་ད་ཅིག་གོང་དུ་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་དེ་ཕན་ཆོད་ལ་ཡ་ད་59་ཕན་ཆོད་ལ་ཡ་ད་ཅིག་ད་འབྲེལ་བ་མེད་པ་དེ་འདྲ་མ་རེད་བ་ལ། སོང་ཙང་དེ་ཕན་ཆོད་ཀྱི་ད་ཅིག་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་འབྲེལ་བ་དེ་ག་འདྲ་རེ་བྱོས་འགྲོ་ལགས་འོང་དེ། དཔེ་བཟང་པོ་རེད། ད་སྔོན་མ་བོད་ད་ཅིག་གི་རང་དབང་ཡོད་པའི་སྐབས་ལ་ཡ་ཨ་ནི་ཅིག་གི་ཧི་མ་ལ་ཡའི་ཕྱོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ལོ་རྒྱུས་ནང་ལོགས་ལ་འདུག་སེ་མཇལ་བ་ཡིན་ན་ཅིག་གི་ག་རེ་ཟེར་དགོས་རེད། ཆོས་ཀྱི་འབྲེལ་བ་དང་ཨ་ནི་ད་སྲིད་ཀྱི་འབྲེལ་བ་དེ་ཏོག་ཙམ་བཤད་མི་ཤེས་མཁན་འདྲ་ཞིག་འདུག་ལགས་རེད། ཨ་ནི་ད་ཁོ་ཆོས་དང་འབྲེལ་བ་ཆགས་ནས་སྲིད་དེ་འབྲེལ་བ་ཆགས་ཡོང་གི་ཡོད་རེད་པ། ལགས་རེད། ཨ་ནི་དེ་ཡིན་དུས་ཙམ་པས། ད་ད་ལྟ་59་གཞུག་ལ་རྒྱལ་བ་རིན་པོ་ཆེ་59་ཟེར་ནས་ད་དེ་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་སྤྱི་ཚོགས་ནང་ཚུར་ཆིབས་བསྒྱུར་གནང་ཚར་བའི་རྗེས་སུ་ཨ་ནི་དངོས་གནས་དྲང་གནས་ཧི་མ་ལ་ཡའི་གི་ཆོས་དང་རིག་གཞུང་ཟེར་དེ་ང་རང་ཚོ་བོད་དང་འབྲེལ་བ་བར་དུ་གི་དེ་མ་ཚུར་མཐུད་ཀ་བརྒྱབ་ས་གི་རྩ་བ་འདྲ་བོ་དེ། ཨ་ནི་སྐུ་མདུན་གྱི་གཅིག་གི་ང་རང་ཚོའི་གི་ང་ཚོའི་ག་རེ་ཟེར་དགོས་རེད། ད་གོམས་སྲོལ་བཟང་པོ་ཆོས་ལ་བརྟེན་པ་དེ་དང་ཨ་ནི་སྐད་ཡིག་ལ་བརྟེན་པ། ལགས་རེད། འོ་ལགས་རེད། འདི་གཉིས་དེ་དཔེ་ཞེ་པོ་ཅིག་གི་སྐུ་མདུན་གྱི་བཀའ་སློབ་འགྲེལ་བཤད་གནང་བ་ཡིན་ཙང་། ད་དཔེར་ན་ད་ལྟ་ལ་དྭགས་སོགས་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ལགས། དངོས་གནས་དྲང་གནས་ཅིག་གི་ག་རེ་ཟེར་དགོས་རེད། ཤུགས་ཞེ་པོ་སྐྱོན་གྱི་འདུག་བ། ལགས་རེད། ང་ཚོས་ཨ་ནི་དྲང་པོ་བཤད་པ་ཡིན་ན། སྐུ་མདུན་གྱི་སྐུ་ཕྱྭ་རེད། སྐུ་མདུན་གྱི་དོན་དག་ལ་ཡ་ལ་དྭགས་ཚོ་ཞེ་པོ་ཡག་པོ་གནང་གི་འདུག་བ། ལགས་སོ། དེ་ཁོ་རང་ཚོས་ད་ཅིག་བྱེད་ཤོག་ཟེར་མཁན་སུ་གཅིག་ཡོད་མ་རེད། ལགས། དེ་མ་སྐུལ་དང་བླངས་ཆགས་དགོས་ཡ་དེ་རང་བཞིན་གྱི་སེམས་ནང་ལོགས་ལ་ཡ་ཅིག་དགའ་བདེ་སྤྲོ་གསུམ་ཤུགས་ཆེན་པོ་ཡོད་པའི་རྟགས་རེད་བ། དེ་ཡིན་དུས་ཙམ་པས་དེས་མཚོན་པའི་ད་མོན། ང་རང་ཚོ་དེ་སྤི་ཏི་དེ་མི་འབོར་དེ་ཉུང་ཉུང་འདྲ་ཅིག་རེད་དེ། ལགས། ཨ་ནི་སྤི་ཏི་དེ་ད་བཞིན་འདུག་སེ་བྱས་ཡིན་དུས་ཙམ་པས་འབྲེལ་བ་དེ་ད་དམ་ཟབ་ཞེ་པོ་ཆགས་ཡོད་རེད། ལགས་རེད། དེ་ངས་ཐག་ཆོད་ནས་བཤད་ཐུབ་འདུག་ལགས་སོ་རིན་པོ་ཆེ། ཨ་ནི་ད་འདི་རེད། སྤྱིར་བཏང་ད་གང་ལྟར་ང་ཚོ་གི་ལོ་རྒྱུས་ལ་ཡ་ཕར་ཅིག་ཕྱི་མིག་ཞིག་བལྟས་པ་རེད་བཞིན་པ་ཡིན་ན། ད་ག་ང་ཚོ་ད་ཅིག་59་གི་ད་ཕན་ཆོད་ད་40། 41 42་དེ་བ་ནས་ད་གང་ལྟར་ 50་དེའི་བར་ནས་བྱས་ད་ང་ཚོའི་དེ་བོད་རང་དབང་ཤོར་བ་རེད་པ། ད་གང་ལྟར་བོད་དེ་རྒྱ་ལག་ཏུ་ཤོར་བ་ནས་བྱས་གང་ལྟར་བོད་མི་རིགས་ལ་ཡ་ཆ་མཚོན་པ་རེད་ཤེས་མིན་ན་ད་ཧ་ལས་པའི་གྱོང་ཅིག་དང་ཕམ་ཁ་ཅིག་དང་གོད་ཆག་ཆེན་པོ་ཅིག་རེད། དེ་ལས་ད་ཡིན་པ་ཡིན་ནའི་ཅིག་སྐུ་མདུན་བཙན་བྱོལ་དུ་ཕེབས་པའི་རྗེས་ནས་བྱས་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ད་ཅིག་གདན་ས་ཁག་ལ་སློབ་ཡོན་གནང་ཡག་གིས་མཚོན་པའི་ཨ་ནི་ད་ག་ནང་བཞིན་བོད་པའི་སློབ་གྲྭ་ཁག་ལ་ཡ་ཅིག་ཤེས་ཡོན་གྱི་གོ་སྐབས་བསྐྲུན་ཡག་གིས་མཚོན་པའི་ད་གང་ལྟར་སྐུ་མདུན་གྱི་དགོངས་གཞིའི་འོག་ནས་ད་ཧ་ལས་པའི་ད་ཅིག་དེ་བ་ལ་ཡ་གོ་སྐབས་ད་ཆེན་པོ་ཅིག་ཐོབ་ཡོད་རེད་པ་ལ། སོང་ཙང་དེ་འདྲའི་གི་ཐོག་ནས་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡ་ད་ཅིག་སོ་སོ་གི་ཅིག་ཆོས་དང་རིག་གཞུང་ད་དེ་འདྲའི་གི་ཐོག་ལ་ཡ་ད་ཅིག་སྐུ་མདུན་ཞབས་རྒྱ་གར་ལ་ཡ་ཞབས་ཀྱིས་བཅགས་པའི་རྗེས་ལ་ཡ་ཅིག་འགྱུར་ལྡོག་འདྲ་བོ་ཤུགས་རྐྱེན་རེ་ག་འདྲས་རེ་ཕྱིན་པ་ཞིག་ལ་དགོངས་ཀྱི་ཡོད་ན་ལགས། ཆེན་པོ་རེད། དཔེར་ན་ང་རང་ངས་ད་ལྟ་དགོན་པ་འདྲ་བོ་ཅིག་ཆ་བཞག་ན་ལྟ་བུ་དགོན་པ། ཨ་ནི་དེ་སྐུ་མདུན་མ་ཕེབས་པའི་སྔོན་དེ་ལ་ཡ་ང་ཚོ་དགོན་པའི་གནས་སྟངས་ཁོ་རང་ག་འདྲས་འབྱོར་ཞུས་པ་ཡིན་ན། ད་ངས་དེ་ཨ་ལས་དེ་སོ་སོ་ཚོ་ཚོ་ཞུ་བཤད་དེ་ཡིན་བཟོ་འདྲ་ཞིག་འདུག་ཏོག་ཙམ་མ་བཤད་ནི་འགྲིག་མ་རེད་པ། དེ་ཁོ་དེ་བྱས་ད་ང་ཚོ་དགོན་པའི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་སྐྱ་མིན་སང་མིན་བཟོ་འདྲ་བོ་ཅིག་དེའི་སྐབས་ལ། གཅིག་གིས་ད་གྲྭ་པ་སྐྱེ་དམན་ཉར་བསྡད་པ་ཡིན་ནའི་དམིགས་བསལ་ཁྱད་པར་མེད་དེ་ཡིན་འདྲ་བོ་ཅིག་ཡོད་རེད། ཁོ་གཅིག་གིས་ཁོ་ག་རེ་ཟེར་དགོས་རེད་ད། མི་གི་སྤྱི་ཚོགས་ཁོ་རང་གི་བསམ་བློ་བཏང་སྟངས་ནང་ལོགས་ལ་ཡ་སྐྱོན་ག་རེ་ཡིན་ཡོན་ཏན་ག་རེ་ཡིན་ལེགས་ཉེས་ཡག་པོ་མ་ཤེས་ན་ཁོ་ཤེས་ཐུབ་མ་རེད་པ། ལགས་རེད་ལགས་རེད། དེ་ནས་འདི་ཙམ་མ་ཟད་ནི་དཔེ་གཅིག་གི་དགོན་པའི་ནང་ལོགས་ལ་ཡ་སློབ་སྦྱོང་བྱེད་ཡ་ཟེར་གང་ཡང་མེད་དེ་ཉིད། སྒོམ་ཉམས་ལེན་བྱེད་ཡ་མེད་དེ་ཉིད། དེ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། དེ་ནས་ཡི་གེ་ལ་ཡ་གསུང་ཆོས་གནང་། དེའི་གཞུག་གུ་དེ་ལ་ཡ་ངའི་སྐུ་གོང་མ་ཡར་ཕེབས། གསེར་ཀོང་མཚན་ཞབས་རིན་པོ་ཆེ་ཡར་ཕེབས་བྱས། ཨ་ནི་སྐུ་མདུན་གྱི་དགོངས་བཞེད་དང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སྐུ་མདུན་གྱི་ནམ་ཞག་རྒྱུན་དུ་བཀའ་སློབ་ག་རེ་གནང་གི་ཡོད་མེད་ཚང་མ་ལ་ཐུགས་ལ་བཞག་གནང་བའི་ཐོག་ནས། ཨ་ནི་ཡི་གེ་ལ་ཡ་གཅིག་གི་མི་མང་གི་གཅིག་གི་འདོད་པ་ནང་བཞིན་བྱས་བྱས་གསུང་ཆོས་གནང་ཡ། དེ་ནང་བཞིན་གྱི་ཡི་གེ་ལ་ཡ་སློབ་སྦྱོང་བྱེད་ཡ་འགོ་བཙུགས་ཡ་དེ་དུས་གཞི་ནས་གསར་གཏོད་བྱུང་ཤག་ཨ་ནི་དེ་ནས་དཔེར་ན་གཅིག་གི་དགོན་པ་འདྲ་བོ་ཅིག་ཡིན་ན་འདི་ནང་ལོགས་ལ་ཡ་གྲྭ་པའི་སྤུས་ཀ་དེ་ཡག་པོ་ཅིག་དགོས་དུས་ཙམ་པས་ཨ་ནི་དགེ་ཚུལ་སློང་གི་སྡོམ་པ་གནང་ཡ། ད་དེ་ཚོ་ཚང་མ་ལོ་གཅིག་གི་ངའི་སྐུ་གོང་མས་བྱས་པ་རེད། ངའི་སྐུ་གོང་མས་བྱས་པ་རེད་ཟེར་ཡ་གང་ཡང་མི་འདུག་རྩ་བ་ཐུག་ས་དེ་སྐུ་མདུན་ཡིད་བཞིན་ནོར་བུ་གི་ཨ་ནི་བཀའ་སློབ་གཅིག་ལགས་རེད། བཀའ་སློབ་གཅིག་གི་ཆ་ཚང་འགྱུར་བ་ཆེན་པོ་ཅིག་རེད་པ། དེ་ཚོ་ཚང་མ་ལོ། དེ་ཡིན་དུས་ཙམ་པས་ད་ལྟའི་ཡིན་ནའི་ད་ལྟ་ང་ཚོ་ཉེ་ཆར་ད་ལ་ང་ཚོ་ད་ལྟ་ལྟ་བུ་དགོན་པའི་མངའ་དབང་ལ་ཡ་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་དེ་ལོ་25ད་26ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཙམ་པས་དེའི་ཆ་བཞག་པ་ཡིན་ནའི་སྐུ་མདུན་གྱི་བཀའ་སློབ་ལ་ཡ་དེ་དུས་གཅིག་གི་ད་ལོ་ཉིས་པའི་ཅན་96་97དེ་བ་ལ་ཡ། ད་ཁྱེད་རང་ཚོ་དགོན་པའི་གནས་སྟངས་ཡག་པོ་ཞེ་པོ་ཆགས་ཤག་དགོན་པ་ཡག་པོ་ཆགས་བསྡད་པ་ཙམ་གྱིས་འདི་གི་ཆོག་ཤེས་འདྲ་མ་བྱས་པ་བྱས། དགོན་པའི་ངོས་ནས་མི་མང་བདག་པོ་རྒྱབ་ཡ། མི་མང་གི་ཤེས་ཡོན་ཡ་ཅིག་སྤྲད་ཐུབ་ཡ་ཅིག་ཤུགས་རྒྱག་དགོས་རེད་ཟེར་བཀའ་སློབ་གནང་བྱས། དེ་དུས་གཞི་ནས་ང་ཚོ་སློབ་གྲྭ་བཙུགས་ཡ་གི་ལམ་སྟོན་གནང་མཁན་སྐྱབས་མགོན་རིན་པོ་ཆེ་རེད། ད་འདི་ང་ཚོ་གཅིག་པོ་མ་རེད། ད་གཡས་གཡོན་གང་ས་ལ་ཧི་མ་ལ་ཡ་ལ་གཟིགས་ད། སྐུ་མདུན་བཀའ་སློབ་དང་འབྲེལ་བ་མེད་དེ་ངས་ཧ་ལམ་ཡོད་མ་རེད་ད། འདི་ཡིན་དུས་ཙམ་པས་འདི་འདྲ་གི་འགྱུར་བ་ཆེན་པོ་ཅིག་ཤུགས་ཆེན་པོ་འདི་ད་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་སློབ་གནང་སྟངས་ཅིག་དང་ཐུགས་སྨོན་ཅིག་དང་ད་འདི་ཚོ་ཚང་མས་ང་རང་ཚོས་མཚོན་ཐུབ་ཀྱི་རེད་པ། ལགས་རེད། ལགས་རེད། དེ་ནས་འདི་ཡིན་རིན་པོ་ཆེ། ད་ལྟ་ཅིག་ད་རིན་པོ་ཆེ་དང་ཡང་ཅིག་སྐུ་མདུན་བར་ལ་ཡང་དམིགས་བསལ་གྱི་འབྲེལ་བ་འདྲ་བོ་ཆགས་སྟངས་དེ་ག་འདྲས་ཟིན་འགྲོ། དཔེར་ན་ཅིག་ཡང་ཅིག་རིན་པོ་ཆེ་ད་ཅིག་མཚན་ཞབས་གསེར་ཀོང་སྐུ་གོང་མའི་གི་ཡང་སྲིད་ངོས་འཛིན་གནང་སྟངས་དེ་འདྲའི་གི་ཐོག་ནས་བྱུང་བ་ཡིན་ན་ཡང་ག་རེ་ཟེར་དགོས་རེད། འདི་ལྟར་རིན་པོ་ཆེ་དང་ཅིག་ག་རེ་ཟེར་སྐུ་མདུན་བར་ལ་ཡང་འབྲེལ་བ་བྱུང་སྟངས་དེ། དེའི་སྔོན་ལ་ཡང་ད་ལྟ་ང་ཚོས་ཡང་ཅིག་དེ་འདྲའི་གི་བརྙན་ཐུང་དེ་འདྲ་རྙིང་པ་རྙིང་པ་ཅིག་མཇལ་སོང་རིན་པོ་ཆེ། བརྙན་ཐུང་དེའི་ནང་ལོགས་ལ་ཡང་རིན་པོ་ཆེ་དཔེ་སྐུ་གཞོན་གཞོན་སྐབས་སུ་རེད་ཤག་ཅིག་ཞོགས་གཅིག་ལ་ཡང་རིན་པོ་ཆེ་བཞུགས་ཤག་ཞོགས་གཅིག་ལ་ཡང་ཅིག་གླིང་རིན་པོ་ཆེ་བཞུགས་ཤག་རྣམ་པ་གཉིས་བཞུགས་པའི་ཐོག་ལ་ཡང་སྐུ་མདུན་མདུན་ལ་ཡང་བཞུགས་བྱས་སྐུ་མདུན་གྱི་རྣམ་པ་ཚོ་ལ་ཡང་འདི་ནང་དུ་ཀ་ཁ་ག་ང་དེ་འདྲ་ཀ་ཁ་ཅིག་མཇལ་སོང་། ཀ་ཁ་ཟེར་ཅིག་སེམས་ལ་ཡང་ཅིག་དྲན་སོང་། ད་ག་འདྲ་མ་འདྲ་ཞིག་སོང་ཙང་འདི་འདྲའི་གི་ཐོག་ན་ཅིག་ཡང་རིན་པོ་ཆེ་དང་སྐུ་མདུན་བར་ལ་འབྲེལ་བ་བྱུང་སྟངས་འདྲ་ཅིག་ག་འདྲ་རེད་ཤེས་འགྲོ་ན། ལགས་སོ། ད་ངའི་སྐུ་གོང་མ་གསེར་ཀོང་མཚན་ཞབས་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་ད་མཚན་ཞབས་རེད། མཚན་ཞབས་ཟེར་དུས་ཙམ་པས་སྐུ་མདུན་ལ་ཡ་མཚན་ཉིད་རྩོད་གྲྭ་ད་ཅིག་གི་རྩོད་པ་ཕུལ་དགོས་པ། རྩོད་པ་ཕུལ་བའི་སྐབས་ལ་སྐུ་མདུན་བོད་ལ་ཡ་གསན་བསམ་གནང་བའི་སྐབས་ལ་ཡ་ཨ་ནི་མི་གྲྭ་པ་དཀྱུས་མ་ནང་བཞིན་མ་ཕེབས་ཀྱི་མ་རེད་པ། ད་བས་དེ་དུས་དེ་ཡིན་དུས་ཙམ་པས་ད་ལྟ་དགོན་པའི་ནང་ལོགས་ནས་ཨ་ནི་གྲྭ་ས་ནང་ནས་ཨ་ནི་ཅིག་གི་སློབ་སྦྱོང་ཏོག་ཙམ་ཏོག་ཙམ་ཅིག་གི་ཡག་ཡག་དེ་ཚོ་བདམས་གནང་བྱས་ཨ་ནི་དེ་ལ་ཡ་ཞབས་ཕྱི་ཞུ་མཁན་བྱས་བྱས་ངའི་སྐུ་གོང་མ་འདུག་བྱས་བྱས་ཡར་སླེབས་པ་རེད། ཕེབས་པ་རེད་ད། ཨ་ནི་དེ་ འདི་མ་ཟད་ཨ་ནི་ངའི་སྐུ་གོང་མ་འདི་ཡང་དེ་དུས་བོད་ལ་དེའི་དུས་ལ་ཡ་ཨ་ནི་གསེར་ཀོང་རྡོ་རྗེ་འཆང་ཟེར་བྱས་བྱས་བླ་མ་སྐད་གྲགས་སྙན་གྲགས་ཆེན་པོ་ཞིག་བྱུང་བ་རེད། ཨ་ནི་ཁོང་གི་སྲས་རེད། འདི་སྲས་ཡིན་དུས་ཙམ་པས་ཡང་ཁོར་དམིགས་བསལ་གྱི་དེ་དུས་མཐོང་ཅིག་དང་ཡང་ཁོ་ཅིག་ཡོད་རེད་པ། ལགས་རེད་ལགས་རེད། དེ་ཡིན་དུས་ཙམ་པས་སྐྱབས་མགོན་རིན་པོ་ཆེ་རང་གིས་ང་ལ་བཀའ་གནང་བྱུང་། དེ་དུས་བྱས་ཙང་གསེར་ཀོང་མཚན་ཞབས་རིན་པོ་ཆེ་ང་རྒྱུད་སྨད་ལ་ཡ་ཨ་ནི་ཅིག་མཆོད་མཇལ་ཅིག་འགྲོ་བའི་སྐབས་ལ་བོད་ལ་ཡ་ཨ་ནི་དེ་དུས་གྲལ་ལ་ཡ་དེ་དུས་གསེར་ཀོང་མཚན་ཞབས་རིན་པོ་ཆེ་རྒྱུད་པའི་ཆོས་ཐོག་འགྲིམ་གནང་བའི་སྐབས་རེད་ཤག་ཨ་ནི་དེ་དུས་འདི་གཟིགས་གནང་བའི་སྐབས་ལ་ཡ། གསེར་ཀོང་རྡོ་རྗེ་འཆང་སྐད་གྲགས་ཆེན་པོ་ཁོང་གི་སྲས་དེ་འདི་རེད་བ་བསམ་བསམ་ཞིག་འདུག་སེ་བྱས་བྱས་མར་འདུག་སྐུ་གོང་མ་ལ་གཟིགས་པ་ཡིན། སྐུ་གོང་མས་དད་པ་ཆེ་མདོག་ཁ་པོ་ཞེ་པོ་བྱས་བྱས་ང་ལ་ཡ་འདུག་སེ་བྱས་བྱས་དང་བ་འདྲེན་མདོག་ཁ་པོ་ཞེ་པོ་གཟིགས་བྱུང་། ང་གཉིས་གཉིས་ཀས་འདུག་སེ་བྱས་བྱས་ཞེ་པོ་རྒྱུན་རིང་པོ་བལྟས་པས་ད་ལྟའི་ཚོར་བ་སེམས་ནང་ལོགས་ལ་ཡ་སྐུ་གོང་མས་ཀྱི་སྙན་ཅོག་དང་ཨ་ནི་ཤངས་དང་འདི་ཚོ་ཚང་མ་ཅིག་ད་ལྟའི་བས་གསལ་པོ་ཞེ་པོ་དྲན་གྱི་འདུག་ཟེར་དེ་འདྲ་བཀའ་གནང་བྱུང་། བྱས་ཙང་ད་དེ་ནས་ཨ་ནི་མའི་སྐུ་གོང་མའི་མཚན་ཞབས་ལ་ཡར་ཕེབས། ཨ་ནི་མཚན་ཞབས་ཕེབས་པ་མ་ཟད་སྐུ་གོང་མའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུ་སྟངས་དེ་ཡང་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ག་རེ་འདུག་ཟེར་ན། སྐུ་ད་དཔེ་ཅིག་དེ་རིང་ཁ་སང་མཛད་རྣམ་མང་པོ་ཅིག་ནང་ལོགས་ལ་ཐོན་ཡོང་གི་འདུག་བྱས་ཙང་སྐུ་མདུན་གྱིས་གཅིག་གསུངས་ཚར་བའི་གཞུག་གུ་ལ། འདིའི་གཞུག་གུ་ལ་ཐེ་ཚོམ་དང་སོམ་ཉི་ཟེར་མཁན་དེ་ཧ་ལམ་མེད་དེ་བཟོ་འདྲ་ཅིག་རེད། ལགས་རེད་ལགས་རེད། ད་ཁ་ཤས་ཡང་ང་རང་ཚོ་ཡོང་གི་རེད་པ། ཡང་སྐུ་མདུན་བཀའ་ཅིག་གནང་ཟེར་དུས་ཙམ་པས་རེད། ད་དགག་བྱ་དེ་དགོས་པ་རེད་ཀྱི་མེད་འགྲོ་ཟེར་ཅིག་ལམ་སང་ཁོ་དེ་ཙི་ཅིག་གིས་ང་ཚོ་མ་སོང་ནས་བསམ་བློ་མང་ཞེ་པོ་བཏང་དེ་ཡིན། སྐུ་གོང་མ་འདི་འདྲ་ཁྱོན་མེད་དེ་ཡིན་བཟོ་འདྲ་ཅིག་ད་ག་འདི་བྱས་སོང་ན་ད་ཆོམ་རྐྱང་འདྲ་པོ་ཅིག་ཡོད་རེད། བྱས་ཙང་ག་དེ་ཡིན་དུས་ཡང་སྐུ་གོང་མས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་བསྒྲུབས་པ་དེ་ཚོ་ད་སྤུས་དག་པོ་འདྲ་པོ་ཅིག་ངས་ད་ཅིག་གི་ང་ཡང་སྲིད་ཡིན་པའི་ཆ་ནས་འདི་ལབ་ན་བདེ་པོ་ཞིག་ཡོད་ཀྱི་མ་རེད་མ་གཏོགས་གཞན་སྐུ་འདུག་སེ་བལྟས་པ་ཡིན་ན་ཡང་ཨོ་འདི་ཡང་གནང་སྟངས་འདི་ད་ཡག་པོ་ཞེ་པོ་གནང་ཤག་བསམ་བསམ་དེ་འདྲ་དྲན་གྱི། ལགས་རེད་ལགས་རེད། ད་དེ་ནས་ཅིག་གི་མཚན་ཞབས་ཙམ་མ་ཟད་གཞུག་ལ་ཡ་ཡང་ཅིག་གི་སྐུ་མདུན་འདི་ག་ཟེར་དགོས་རེད། སྐུ་གོང་མའི་སྐུ་མདུན་ནས་ཡང་གསུང་ཆོས་འདྲ་པོ་གསན་གནང་ཡ་དང་། ཡང་ཅིག་ག་ཟེར་དགོས་རེད། ཐུགས་ལ་ཡ་ནང་ཚགས་བྱས་བྱས་ཡང་གོ་བསྡུར་གནང་ཡ་བཟོ་འདྲ་པོ་དེ་འདྲ་དང་། ལྷག་པར་དུ་སྐུ་གོང་མ་ཡང་ཆོས་དོན་གྱི་ཕྱག་ལས་གནང་བ་རེད། ཆོས་དོན་བཀའ་བློན་གྱི་ལས་རོགས་གནང་བྱས་རྒྱུན་རིང་པོ་བཞུགས་གནང་བ་རེད། བྱས་ཙང་ག་ད་བོད་བསྟན་པ་ཆབ་སྲིད་ཉག་ཕྲ་བའི་དུས་ཚོད་ལ་ཡ་ཡང་སྐུ་མདུན་གྱི་ཞབས་ཕྱི་ཞུ་མཁན་ནང་ལོགས་ནས་རྐང་གཅིག་རེད་ཤག་དེ་ལོ་རྒྱུས་ནང་ལ་བལྟ་དུས་ཧ་གོ་གི་འདུག་དེ་རིང་གི་ས། ལགས་རེད། དེ་ཡིན་དུས་ཙམ་པས་ད་དེ་གི་ཡང་སྲིད་འདྲ་པོ་དེ་ལ་ང་སླེབས་པ་རེད་པ་ད། དེ་ཡིན་དུས་ཙམ་པས་ད་ཁྱེད་རང་ད་ལྟ་གོང་ལ་གསུངས་པ་ནང་བཞིན་བྱས་ང་དང་པོ་མཇལ་བའི་སྐབས་ལ་ད་ཅིག་ག་ཟེར་དགོས་རེད། སྤུ་གུ་ཆུང་ཆུང་ཅིག་རེད་ནི། སྐུ་མདུན་ཡིད་བཞིན་ནོར་བུ་མཇལ་བའི་སྐབས་ལ་ཞེ་དྲག་ཞེ་དྲག་གོ་ག་རེ་ཟེར་དགོས་རེད། དེ་དུས་དྲང་པོ་ཞུས་པ་ཡིན་ན་སྐུ་མདུན་མཇལ་བའི་སྐབས་ལ་དེ་དུས་ས་1990ཐམ་པའི་ནང་སྐད་ཆ་རེད་དེ། ད་90རང་མ་རེད། 80 87 88དེ་བ་སྐད་ཆ་རེད། དེའི་སྐབས་ལ་ཡ་སྐུ་མདུན་མཇལ་བའི་སྐབས་ལ་ཡ། སྐུ་མདུན་དགུང་ལོ་བགྲེས་སོང་དེ་རིང་ཁ་སང་བཟོ་འདྲ་པོ་ཅིག་ངའི་མིག་ནང་ལ་འདུག་སེ་ཅིག་མཐོང་བསྡད་མཁན་བཟོ་འདྲ་པོ་ཅིག་ད་ལྟའི་ཚོར་བ་ནང་ལོགས་ལ་སྔོན་མ་དེ་འདྲས་ཅིག་མཇལ་སོང་བསམ་བསམ་འདྲ་པོ་ཅིག་དེ་འདྲས་འདྲ་པོ་ཅིག་གཟི་བརྗིད་ཆེ་མདོག་ཁ་པོ་ཅིག་དགུང་ལོ་ཡ་ཞུ་འདྲ་བཟོ་འདྲ་དེ་འདྲས་ཅིག་ཚོར་བ་ཅིག་སླེབས་བྱུང་། ལགས་རེད། ཞོར་ཅིག་ཡང་སྐུ་པར་མཇལ་བ་རེད་པ། དགུང་ལོ་པས་དེ་དུས་དེ་འདྲས་རང་མ་རེད་པ། ད་ལྟ་མཇལ་བ་ནང་བཞིན། བྱས་ཙང་ང་འོ་དེ་འདྲས་ཚོར་བ་འདྲ་ཅིག་སྐྱེས་བྱུང་། དེ་ད་ད་ཞོར་འཕྲོས་ཅིག་ཞུས་པ་ཡིན། ད་དེ་ནས་གཅིག་གི་སྐུ་མདུན་གྱི་ཆེ་མཐོང་ཞེ་པོ་གནང་བ་རེད་སྐྱབས་སུ་མཆི། ད་སྐུ་གོང་མ་བསམ་གྱིས་མི་ཁྱབ་པའི་ཡང་གཅིག་གི་སྐུ་མདུན་གྱི་ཞབས་ཕྱི་སྒྲུབ་ཡས་ལ་སོགས་པ་འདི་ཚོ་དེ་སེམས་པ་རྣམ་པར་དག་པའི་ཐོག་ནས་གནང་བ་ཡིན་ཙང་། ཨ་ནི་དེ་ནས་མི་སྐྱབས་རྗེ་གླིང་རིན་པོ་ཆེ། གླིང་ཆོས་རིག་རིན་པོ་ཆེ། ཡང་སྲིད་རིན་པོ་ཆེ་དང་ཨ་ནི་ང་ལ་ཡ་ཆེད་དུ་གཉེར་ནས་ཨ་ནི་མི་གི་བཞུགས་ཁྲི་སྒང་བཞུགས་བྱས་ཀ་ཁ་ག་ང་འདུག་སེ་ལབ་གནང་བྱས། ད་ད་ལྟ་འདི་སྲིད་དེ་ད་ཁྱེད་རང་གསུང་ཡ་ད་ག་རང་རེད། འདུག་སེ་བྱས་གནང་། ཨ་ནི་དེ་དུས་ཡང་སེ་ཡང་སེ་དེ་བསྙེན་པ་དང་ཅོག་ལེ་ཊི་དེ་ཚོ་གནང་དུས་དེ་དུས་ཟ་ཡ་བཏུང་ཡ་དེ་ཚོ་དེ་དུས་དུས་ཚོད་ལ་དཀོན་པོ་རེད་པ། ལགས་རེད་ལགས། ཡང་ཕྱི་རྒྱལ་ཅོག་ལེ་ཊི་མཐོང་དུས་ཞེ་པོ་དགའ་གི་རེད་པ། ཨ་ནི་འོ་དེ་འདྲ་བྱས་བྱས་དེ་དུས་ནས་སྐྱབས་སུ་མཆི། ད་ཅིག་ག་རེ་ཞུ་དགོས་རེད། ཐུགས་ཀྱི་ལྕགས་ཀྱུ་རུ་མ་སོང་ནས་ཞེ་པོ་ཅིག་འཛིན་གནང་སོང་། ད་ད་ལྟའི་ཆ་བཞག་པ་ཡིན་ནའི་ཅིག་གི་ཁྱེད་རང་ཚོ་གིས་ང་ལ་ཆེ་མཐོང་ད་ལྟ་གནང་ཡ་དང་ཅིག་གི་སྤི་ཏི་མི་མང་གིས་དགའ་པོ་བྱེད་ཡ་དང་། བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ལ་ཡ་ཅིག་དམིགས་བསལ་གྱི་ཅིག་གི་རིན་པོ་ཆེ་རིན་པོ་ཆེ་ཟེར་བརྩིས་བསྡད་ཡ་དེ་ཚང་མ་ལོག་ད་སྐུ་མདུན་གྱི་ལྕགས་ཀྱུ་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་པ། ཨང་། ལགས་སོ་རིན་པོ་ཆེ། ཨ་ནི་ད་སྤྱིར་བཏང་ད་ག་རེ་ཟེར་རེད། སྐུ་མདུན་ད་ད་ལྟའི་ཆ་ལ་ཡ་ག་རེ་ཟེར་རེད། ད་དགུང་ལོ་90ཟེར་དུས་ཙམ་ནས་ད་སྤྱིར་བཏང་གི་མི་གཅིག་ངོས་ནས་བཤད་ན་ད་ཧ་ལས་པའི་དགུང་ལོ་མཐོ་པོ་ཞེ་པོ་ཕེབས་པ་རེད་པ་ལགས། རེད། དེ་འདྲའི་གི་ཐོག་ནས་ད་ག་རེ་ཟེར་རེད། ད་མ་འོངས་པ་ལ་ཡ་ སྐུ་མདུན་གྱི་མཛད་པ་འཕྲིན་ལས་རེད། དགོངས་གཞི་རེད། ད་འདི་གས་མར་ཅིག་རྒྱུན་འདྲ་བོ་འཁྱོངས་ཡག་ལ་ཡང་ད་ཅིག་རིན་པོ་ཆེ་ལྟ་བུ་གི་ད་ཅིག་ད་ལྟ་ད་ང་རང་ཚོའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་བླ་མ་སྤྲུལ་སྐུ་གཞོན་སྐྱེས་དེ་འདྲ་ད་མང་པོ་ཞེ་པོ་ཅིག་སྐུ་ན་གཞོན་གཞོན་ར་མང་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་དེ་ཚོའི་དཀྱིལ་ནས་ད་ཅིག་རིན་པོ་ཆེ་ལྟ་བུ་གླིང་རིན་པོ་ཆེ་ལྟ་བུ་ད་ཅིག་དེ་བ་ཅིག་བླ་མ་སྐུ་གཞོན་གཞོན་མང་པོ་ཞེ་པོ་འདུག་ག་ལ། དེ་ཚོའི་ནང་ལོགས་ལ་ཡང་ད་སྐུ་མདུན་གྱི་མཛད་པ་དེ་བ་མུ་མཐུད་མར་འཕྲོ་སྐྱོང་ཡག་ལ་ཡང་ནང་ཁུལ་ལ་ཡང་བཀའ་བསྡུར་འདྲ་བོ་དང་ནང་མོལ་དེ་འདྲ་ཞིག་ཡོང་གི་ཡོད་ན་མེད་ན། དེ་སྔ་དེ་ག་སོ་རེད། ཡང་སྐུ་མདུན་གྱི་བཀའ་སློབ་ག་སོ་རེད། ཅིག་མཇལ་སོང་ཡང་རྒྱུ་ད་ཅིག་དངོས་གནས་ཅིག་སེམས་ལ་ཡང་ཅིག་ག་སོ་རེད། དམིགས་བསལ་གྱི་ཚོར་བ་སླེབས་དགོས་ཡག་གི་བཀའ་སློབ་སོ་རེད། ཅིག་ག་རེ་ཟེར་ན་དེ་སྔ་ཕོ་བྲང་ནང་ལོགས་ཡིན་ཟེར་བའི་ཕལ་ཆེར་སྐུ་མདུན་གྱིས་ད་ལྟ་ཀརྨ་པ་རིན་པོ་ཆེ་དང་གླིང་རིན་པོ་ཆེ་ལ་ཡང་བཀའ་སློབ་དེ་འདྲའི་ཞིག་གནང་ཤག་ག་སོ་རེད། ད་སྐུ་མདུན་གྱིས་ད་ལྟ་བར་དུ་ད་ཅིག་ལས་གཞི་མང་པོ་ཅིག་ད་ཅིག་དགོངས་གཞི་མང་པོ་ཅིག་དབུ་འཛུགས་གནང་ཤག་རེད། ཨ་ནི་དེ་གས་ཀྱི་མཇུག་སྐྱོང་མཁན་དེ་གལ་སྲིད་ད་སྐུ་མདུན་མ་བཞུགས་དབང་དུ་སོང་ན་མཇུག་དེ་ཁྱེད་རང་ཚོས་སྐྱེལ་དགོས་རེད་ད་ཟེར། སྐུ་གཞོན་གཞོན་ཚོས་སྐྱེལ་དགོས་རེད་ད་ཟེར་དེ་འདྲའི་བཀའ་སློབ་ཅིག་ཕེབས་སོང་ང་། རེད། སོང་ཙང་དེ་འདྲའི་གི་ཐོག་ནས་ད་སྤྱི་བཏང་ག་སོ་རེད། ད་བསམ་བཏང་དགོས་ཡ་རེད་ཆགས་འདུག་ཨ་ལ། དེ་འདྲ་མང་པོ་ཅིག་ད་སོང་ཙང་དེ་འདྲའི་གི་ཐོག་ནས་ད་རིན་པོ་ཆེ་ལྟ་བུ་གི་བླ་མ་སྐུ་ན་གཞོན་གཞོན་ཚོའི་ནང་ཁུལ་ལ་ཡང་དམིགས་བསལ་དེ་འདྲའི་ཐོག་ལ་ཡང་ད་ཅིག་བཀའ་བསྡུར་རེ་བྱུང་གི་ཡོད་ན་གནང་མེད་འགྲོ་འདྲ། ད་དེ་ག་ཞུ་དགོས་རེད། དམིགས་བསལ་ག་གེ་བྱུང་མ་སོང་། ད་ཡང་ཁོ་དྲང་པོ་ཞུ་དགོས་རེད་བ། ལགས་རེད་ལགས་རེད། ཡིན་ན་གནད་འགག་ནི་ཆེན་པོ་ཞེ་པོ་རེད་ཤག་ལགས་ལགས་སོ། ཡིན་ད་དེ་འདྲའི་ཅིག་གི་སྔོན་ལ་ཡ། སྐུ་མདུན་གྱི་དགོངས་གཞི། ང་རང་ད་ང་ཚོའི་དོན་གྱི་བླ་མའི་མིང་འཁྱེར་དེ་ཉིད། ལྷག་པར་དུ་ད་ཅིག་གི་ང་འདྲ་པོ་ཅིག་ཡིན་ན་ད་ཅིག་གི་སྐུ་ཡི་ད་ཅིག་གི་སྐུ་ཡི་མཛད་འཕྲིན་མང་པོ་ཅིག་ཡོད་པའི་ནང་ནས་ད་ཅིག་གི་ཕྱོགས་རེ་ཕྱོགས་རེ་ཅིག་མ་གཏོགས་སྒྲུབ་ཡ་ཅིག་མ་གཏོགས་ཞེ་པོ་ད་ཡོང་ཁག་པོ་རེད་དེ། ཡིན་ནའི་ད་ཅིག་གི་བླ་ཆེན་རྣམ་པ་ཚོ་བླ་ཆེན་གཏེར་བདག་རྣམ་པ་ཚོ་གི་ངོས་ནས་ཨ་ནི་ཅིག་གི་ད་ལྟ་ཁྱེད་རང་གིས་ང་ལ་ཡ་གསུངས་པ་ནང་བཞིན་བྱས། ཡང་ནས་ཡང་དུ་འཛོམས་གནང་། ཨ་ནི་དེ་ནས་ལྷག་པར་དུ་ཐུགས་ཀྱི་དམ་ཚིག་མཐུན་པོ་ཞེ་དྲག་རེད། ཕར་ཚུར་ང་རང་ཚོ་ཚང་མ་ལོ་ད་ཅིག་གི་རྒྱལ་བ་ཡིད་བཞིན་ནོར་བུ་གི་སློབ་མ་རྐྱང་རྐྱང་རེད་བ། ལགས་རེད། དེ་ཡིན་དུས་ཙམ་པས་ཡང་ཡང་སེ་ཡང་སེ་འཛོམས་གནང་ཡ་དང་། དེ་ཚོ་ཅིག་གནང་ཡ་དེ་དཔེ་གནད་འགག་ཆེན་པོ་མཐོང་གི། ལགས་རེད་ལགས་རེད། ད་ཡིན་ན་ཅིག་གི་ང་འདྲ་བོ་ཅིག་དེ་འདྲ་གནང་དགོས་འདུག་ཟེར་ལབ་ན་ཁོ་ད་ཅིག་སེམས་ཀྱི་གཏིང་ནས་ད་ཡིན་དེ་ཡིན་ན་ཡང་ཁོ་ནུས་པ་འདྲ་ཐོན་གྱི་ཡོད་མེད་དེ་ཧ་གོ་གི་མ་རེད་བ། ད་ཡིན་ནའི་དེ་འདྲས་ཁྱེད་རང་གསུངས་པ་ནང་བཞིན་ང་ཚོར་བ་དེ་འདྲས་སྐྱེས་མྱོང་། ལགས་ལགས། གསོལ་འདེབས་པས་ཞུས་མྱོང་། ཅིག་ང་རའི་ངོ་ཤེས་བླ་མ་དེ་ད་ཅིག་གི་སེམས་ཐག་ཉེ་ཡ་ཉེ་ཡ་དེ་ཚོ་ངས་ཞུ་གི་ཡོད། དེ་ནང་བཞིན་བྱས་བྱས་དེ་ཡང་དེ་འདྲས་ཅིག་གོ་སྒྲིག་བྱས་གནང་ཐུབ་ན་ནི་ཡག་པོ་ཞུ་གི་ཡོད་མེད་འགྲོ། ལགས་རེད་ལགས། སྔོན་མ་རྒྱལ་བ་རིན་པོ་ཆེ་ཀརྨ་པ་རིན་པོ་ཆེ་བོད་ནས་ཆིབས་བསྒྱུར་གནང་ཚར་ཟེར་བ་ལ་ཡ་ཕོ་བྲང་ནང་ལ་དེ་དུས་གསོལ་ཚིགས་ཅིག་གནང་སོང་། ལགས་ལགས། སྐྱབས་རྗེ་འདི་གསལ་པོ་ཞེ་པོ་དྲན་གི། དེ་དུས་སྐྱབས་རྗེ་གླིང་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་དང་ང་གཉིས་གཉིས་འདུག་སེ་བྱས་བྱས་ཡ་རྡོ་བརྒྱག་ག་འདུག་སེ་ཡ་འགྲོ་གི་ཡོད་དེ། ཏོག་ཙམ་ཕྱི་དྲགས་མེད་འགྲོ། དུས་ཚོད་ཏག་ཏག་བྱས་ཡོད་འགྲོ། ཡི་གེ་ཕོ་བྲང་ནང་གསོལ་ཚིགས་ཡིན་དུས་ད་ཞེ་པོ་ཅིག་འདི་བྱས་འོར་བ་ལ་ཡ་འདུག་སེ་འགྲོ་དུས་ཙམ་པས་ག་རེ་བྱས་བསྡད་པ། རྗེས་ལུས་ཐེབས་སོང་ང་ཞེས་གསུང་གི་འདུག་ལགས། སུ་ལ་ཞིག་ཡིན་ན་བསམ་བྱུང་། ཡ་རྗེ་བོ་སྐུ་མདུན་བཞུགས་ནས་འོ་ཡི་གང་བསྡད་ལ་ཡ། དེ་དུས་སྣེ་ལེན་གནང་མཁན་སྣེ་ལེན་གནང་གི་ཁྱེད་ཚོ་ཤེས། སྐུ་མདུན་གྱིས། རང་། ཡི་གེ་མགྱོགས་ཚུར་མགྱོགས་ཚུར་ཤོག་གསུངས་སོང་། ངས་དེ་དུས་ད་དེ་དུས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ། ཨ་ནི་ཁྲི་ཆེན་སྐྱབས་རྗེ་ཁྲི་ཆེན་18། ད་ལྟ་ཁྲི་ཆེན་འདི་ག་རེད་པ་ང་ཚོའི། ལགས་རེད་ལགས་རེད། ས་སྐྱ་གི། ག་ཞུ་བ་ང་ཚོ། ས་སྐྱ་གི་ག་ས་18ཁྲི་ཆེན་18ཁྲི་ཆེན་རིན་པོ་ཆེ། ཨོ་18ཁྲི་ རང་རེད། 18ཁྲི་ཆེན་རིན་པོ་ཆེ། ཨོ་ཁོང་རྣམ་པ་གཉིས་ཕ་གིའི་སོ་པ་སི་ཊི་སྒང་ལ་བཞུགས་གདན་འཇགས་ཤག་ལགས་ལགས། ཨ་ནི་སོ་པ་སི་ཊི་སྒང་བཞུགས་གདན་འཇགས་བྱས་སྐུ་མདུན་གྱིས་ངའི་ལག་པ་ནས་ཡང་འདུག་སེ་གཟིམ་གནང་བྱས། འདི་གསེར་ཀོང་མཚན་ཞབས་རིན་པོ་ཆེའི་ཡང་སྲིད་རེད་ད། བྱས་བྱས་ངོ་སྤྲོད་གནང་སོང་། ཨ་ནི་དེ་དུས་པའི་འཁྲུལ་ཞིག་རིན་པོ་ཆེ་ཡར་སྐུ་བཞེངས་གནང་བྱས། ཨ་ནི་ང་ཚོའི་དབྱིན་ཇིས་མ་སོང་ཧག་གནང་བྱས་ང་ལ་ཡ། ལགས། ད་པས་དེ་རིང་ཅིག་གཞི་ནས་མཇལ་སོང་། ཨ་ནི་ཁྱེད་རང་སྐུ་མདུན་ནས་ངས་འཇིགས་བྱེད་ཀྱི་དབང་ཞུས་པ་ཡིན་དྲན་གྱི་འདུག་གས་སོ་དེ་འདྲས་གསུངས་འདུག་ཨ་ལས་ལགས་སེ། ད་དེ་ནས་ཨ་ནི་18ཁྲི་ཆེན་རིན་པོ་ཆེ་གིས་ང་གཉིས་ཁང་པ་ཕར་ཚུར་བསྡད་བྱས་དེ་དུས་ང་ད་ལྟ་ང་དེ་བསྡད་ས་ད་རྡ་རམ་ས་ལ་ད་ལྟ་བསྡད་ཡོད་རེད་པ། ཁང་པ་དེ་དེ་ལ་ཡ་ང་གཉིས་གཉིས་དེ་འཁྲིས་དེ་འདུག་སེ་བསྡད་པ་ཡིན། ལྕགས་ཤོག་ཁང་པ་བྱས་པ་དྲན་གྱི་འདུག་གས་དེ་འདྲས་གསུང་གི། ཨ་ལས་ལགས་སེ། ད་ང་དེ་མི་གསར་པ་གསར་རྐྱང་རེད། ཅིག་གི་དྲན་མ་རེད་པ། སྒུར་སྒུར་འདྲ་ཞུས་པ་ཡིན། སྐུ་མདུན་གྱིས་ད་ཁྱེད་རང་ཚོ་བཀའ་མོལ་གནང་ཟེར། ཨ་ནི་དེ་ནས་སྣེ་ལེན་གནང་མཁན་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་གནང་གི་འདུག་བླ་མ་ཚང་མ་ལོ། ལགས་ལགས་སེ། ཨ་ནི་དེ་ནས་དེ་དུས་ས་སྐྱ་གི་ས་སྐྱ་ཁྲི་འཛིན་དང་ཨ་ནི་དེ་དུས་ད་གོང་མ་རིན་པོ་ཆེ་རེད་པ། གོང་མ་རིན་པོ་ཆེ། ཨ་ནི་དེ་ནས་འཕན་པོའི་གི་སྨིན་གླིང་ཁྲི་ཆེན་དང་དེ་ནས་པའི་ཚང་མ་ཆིབས་བསྒྱུར་གནང་མ་འདུག་ཞུ། ཨ་ནི་གསོལ་ཚིགས་དུ་གནང་། ཨ་ནི་དེ་ནས་པའི་བཀའ་མོལ་བཞེས་ཤོག་གནང་ཡ་བཀའ་མོལ་འདི་ཚོ་གནང་བྱས་པས་དེ་དུས་ཅིག་མཇལ་བའི་སྐབས་ལ་ཡང་ནས་ཡང་དུ་དེ་འདྲ་ཅིག་བྱུང་ན་བསམ་ས་ར་ཅིག་ང་དེ་འདྲ་དྲན་བྱུང་། ད་ཡིན་ནའི་འདི་དེ་དུས་ང་ཚོ་མ་སོང་ན་ཨོར་ག་ནའི་ཛི་མ་སོང་ན་གནང་མཁན་དེ་རྒྱལ་བ་ཐམས་ཅད་མཁྱེན་པ་རང་རེད། འདིའི་གཞུག་ལ་ཡ་དེ་ཡང་ཨོར་ག་ནའི་ཛི་གཞན་པ་འདི་འདྲ་བྱས་ཆོག་རེད་བ། དེ་འདྲའི་དམིགས་བསལ་བྱུང་མ་སོང་། ང་ནི་ད་དེ་དུས་གཅིག་པུ་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པའི་ང་རང་ལ་ཡ་སེམས་ནང་ལ་ཚོར་སྣང་དེ་འདྲ་བྱུང་སོང་། ད་ཡིན་ནའི་འདི་མ་འོངས་པ་ལ་ཅིག་གི་དེ་ན་དེ་འདྲ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས། བསྟན་པ་དང་འགྲོ་བའི་མགོན་དུ་ཨ་ནི་སྐུ་མདུན་གྱི་དགོངས་གཞི་འདི་མི་ཉམས་རྒྱུན་འཛིན་ཡོང་ཡ་ལ་ཨ་ནི་ཅིག་གི་བླ་ཆེན་རྣམ་པ་ཚོ་ཡང་སེ་ཡང་སེ་འཛོམས་གནང་བྱས། ཁོ་ང་ཚོ་མ་སོང་ནས་ཆོས་ཕྱོགས་ཀྱི་བྱ་བ་གཅིག་པོ་མ་ཡིན་པ། ཨ་ནི་ང་ཚོ་མ་སོང་ནས་སྔོན་ལ་གྲོགས་པོ་ཡག་པོ་ཆགས་དགོས་འདུག་བ་ལ། འོ་དེ་ཆགས་ཡ་ཆེད་དུ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བསམ་ས་དྲན་གྱི་འདུག་ལགས་འོང་ལ། ལགས་སོ་རིན་པོ་ཆེ། ཨ་ནི་ངས་ད་ལྟ་བཀའ་འདྲི་ཅིག་འདི་ཞུ་འདོད་བྱུང་། ག་རེ་ཟེར་ན། ད་དེ་སྔ་ཡིན་པ་ཡིན་ན་ག་སོ་རེད། དེ་སྔ་ཡིན་པ་ཡིན་ན་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་ད་ཅིག་ནང་ཆོས་སྦྱང་མཁན་ཟེར་ན་འདྲ་མི་འདུག་བསླབ་པ་སློབ་གཉེར་གནང་མཁན་དེ་ག་ད་མ་མང་པོ་ཅིག་ད་ཅིག་བོད་ལ་ཡ་སྐུ་ལས་ཞེ་པོ་བསྐྱོན་བྱས་ཕེབས་དགོས་ཀྱི་ཡོད་རེད་བ་ལ། དེ་འདྲའི་གི་ཐོག་ནས་ད་བྱུང་བའི་དཔེར་ཆ་བཞག་ན་དེ་སྔ་ཁྲི་ཟུར་རིན་པོ་ཆེ་བྱུང་ཡོད་རེད་བ། ཨ་ནི་རིན་རྫོང་སྐྱབས་རྗེ་རིན་རྫོང་རིན་པོ་ཆེ་རེད་བ། ད་ག་ནང་བཞིན་བ་ཀུ་ལ་རིན་པོ་ཆེ་རེད། དེ་ནས་ག་སོ་རེད། རྒན་རིག་འཛིན་བསྟན་པ་ལྟ་བུ་དེ་འདྲས་བྱུང་རྗེས་ད་ག་འདྲ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ཨ་ནི་ཚུར་རང་ཅག་ཕེབས་ཏེ་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡ་ད་ཅིག་མཛད་པ་མང་པོ་བསྐྱངས་བཞག་ཡོད་རེད། ད་ནས་དེ་རིང་ཁ་སང་ཡིན་མིན་ན་སྔ་མ་ནང་བཞིན་ཡང་སྐུ་ལས་བསྐྱོན་མི་དགོས་པ་ད་ག་རེ་ཡིན་མིན་ནས་གདན་ས་ཁག་ཆ་ཚང་འདུག་བ་ཡོད་རེད། ཅིག་བླ་མ་དགེ་བའི་བཤེས་གཉེན་མང་པོ་ཅིག་ད་འདུག་བ་ལ་ཡ་དེ་ཡང་ག་རེ་ཡིན་མིན་ནས་ད་ཅིག་ཐུགས་སྟབས་བདེ་པོ་ཞིག་ཡོད་རེད་བ་ལ། དེ་འདྲའི་གི་ཐོག་ནས་ད་ཅིག་ག་སོ་རེད། ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་ཅིག་ག་སོ་རེད། ད་བླ་མ་སྐྱེས་ཆེན་རྣམ་པ་ཚོ་གི་ཡ་ཅིག་བསླབ་པ་སློབ་གཉེར་གནང་ཡ་དང་མཛད་པ་བསྐྱངས་དང་དེ་འདྲའི་གི་ཐོག་ལ་ཡ་ཅིག་འགྱུར་བ་འདྲ་བོ་དང་ཐུགས་སྟབས་བདེ་ལོས་འདྲ་ག་འདྲ་རེ་ཆགས་ཡོད་འགྲོ། ད་དེ་སྔ་དང་མ་འདྲ་རེད། ད་གདན་ས་རེད། ཨ་ནི་ལྷག་པར་དུ་ད་ལྟ་གཅིག་གི་ང་ཚོ་ལྡེ་ར་ལྡུན་ལ་ཡ་ཨ་ནི་ད་ལྟ་རྙིང་མའི་ཕ་གི་ད་ལྟ་ད་ངའི་མིང་འདི་དྲན་གྱི་ཡོད་མ་རེད། སློབ་གཉེར་གནང་ས། ཨ་ནི་ལྷག་པར་དུ་མ་གི་སེ་ར་ལ་མ་གི་འཁྲིས་ལ་ཆ་བཞག་པའི་རྣམ་གྲོལ་གླིང་། ཨ་ནི་དེ་ནང་བཞིན་བྱས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་གི་ང་ཚོའི་སྔོན་ལ་ཡ་སྒོམ་མ་རྒྱག་གོང་ནས་སྔོན་ལ་ཡ་ཐོས་བསམ་སློབ་གཉེར་བྱས་དེ་གལ་ཆེན་པོ་རེད་ཟེར་བཀའ་གནང་དང་མ་གནང་གནང་བྱས། ད་དེ་ཚོ་ཚང་མ་ལོ་ད་ལྟ་ང་ཚོ་མ་སོང་ནས་ད་འདི་ནང་ལོགས་ནས་ད་ཅིག་དཀའ་ལས་བརྒྱབ་ནས་མར་སྐྱེས་བསྡད་པའི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ཅིག་བསྟན་འཛིན་སྐྱེས་ཆེན་དམ་པ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད་ད། ལགས་རེད་ལགས་རེད། ད་འདི་ཚོ་གི་ད་ལྟའི་གི་ད་སྐུ་གོང་མ་ཙམ་དུ་མ་ཟད་ད་ཡང་སྲིད་འདི་ཚོ་ད་ལྟའི་དུས་ཚོད་ལ་ད་ཅིག་གི་སོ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 འི་རང་རང་སོ་སོའི་གནས་སུ་ད་དཔེ་མཛད་པ་འཕྲིན་ལས་ཞེ་པོ་སྐྱོང་གི་ཡོད་རེད་ད་ད་ལྟ། དེ་ཡིན་དུས་ཙམ་པས་ད་དུང་ཡིན་ན་ཡང་ད་དགོན་པ་ཁ་ཤས་ལ་ཡ་སོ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 འི་གི་དབུ་ཁྲིད་གནང་བྱས་ནི་སློབ་གཉེར་གནང་ཡ་འདི་ཚོ་ད་ད་ལྟ་ཅིག་གི་ངའི་ངོ་ཤེས་པ་བླ་མ་ནང་ལ་མང་པོ་ཡོང་གི་འདུག་ལགས། བྱས་ཙང་འདི་ཡིན་དུས་ཙམ་པས་ད་འདི་གི་ཐོག་ནས་ང་ཚོའི་ཨིན་ཇི་སྐད་མ་སོང་ན་ཨིན་ཕུ་ལུ་ཨེན་སི་དཔེ་ཤུགས་ཆེན་པོ་རེད། དཔེ་ཤུགས་ཆེན་པོ། དེ་ཡིན་དུས་ཙམ་པས་ད་ཅིག་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡ་ཨ་ནི་ཅིག་གི་སྐུ་མདུན་གྱི་ད་ལྟ་ནམ་རྒྱུན་དགོངས་བཞེད་ཡོད་པ་ནང་བཞིན་བྱས་བྱས་ཤུགས་ཅིག་བརྒྱབ་པ་ཡིན་ན། ཨ་ནི་ང་རང་ཚོའི་གི་ཧི་མ་ལ་ཡའི་གི་ཅིག་དགོན་པ་དགོན་སྡེ་ཁག་མང་པོ་ཅིག་ནང་ལོགས་ལ་ཡ་ཅིག་གི་སྔགས་དང་འབུབས་གཅིག་པུ་དཀྲོགས་བྱས་ཨ་ནི་ཞབས་བརྟན་བྱས་བསྡད་བཟོ་འདྲ་གཅིག་པོ་མ་ཡིན་པ། ཨ་ནི་ཅིག་གི་མི་མང་ལ་ཡ་བཤད་ནས་བཤད་ཡོད་བསྡད་པ། སོ་སོས་ཉམས་ལེན་བྱས་ནས་བྱས་ཡོད་བསྡད་པ། ཅིག་གི་ཚང་མ་ཕུན་སུམ་ཚོགས་པ་ཅིག་ད་ང་ཚོ་མ་སོང་ནས་ཁ་ཤས་ས་བོན་མ་སོང་ནས་བཏབ་ནས་སྐྱེ་རྒྱུ་ཡིན་གྱི་རེད་དེ། ཁ་ཤས་དངོས་གནས་ད་ལྟ་སྐྱེས་བྱས་ལོངས་སྤྱོད་བསྡད་པའི་སྐབས་ལ་རེད་ཤག་དེ་ཡིན་དུས་ཙམ་པས་ད་འདིའི་ཐོག་ལ་ད་ལྟ་ཤུགས་ད་མང་པོ་རྒྱག་དགོས་ཡ་འདུག་སྟེ། ཡིན་ནའི་ད་ལྟ་ད་ནུས་པ་ཞེ་དྲག་ཐོན་བསྡད་ཤག་ལགས་སོ། ལགས་སོ་རིན་པོ་ཆེ། ཨ་ནི་ད་ལྟ་ད་མཐའ་མ་བཀའ་འདྲི་ཞུ་ཡ་ཅིག་ཡོད། ཨ་ནི་ད་ག་སོ་རེད། ད་ད་ལྟ་གོང་དུ་ཞུས་པ་ནང་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་ལོ་དགུང་གྲངས་90་ཕེབས་བྱས་གོ་སྟོན་སྲུང་བརྩི་ཞུ་ཡག་གི་ད་གྲ་སྒྲིག་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་བ་ལ་ཡ་གནང་དང་གནང་བཞིན་པ་རེད་ལ་ཡ། ད་རྒྱལ་ཁབ་ཡུལ་གྲུ་ག་པ་ག་ས་ལ་ཡ་ད་ཅིག་གོ་སྟོན་གྱི་གྲ་སྒྲིག་འདི་འདྲ་སེ་གནང་བསྡད་ཀྱི་ཡོད་རེད། སོང་ཙང་ད་ང་རང་ཚོ་གི་ཅིག་གོ་སྟོན་གྱི་གོ་སྟོན་སྲུང་བརྩི་ཟེར་ཡ་དེ་ཡང་ཕྱིའི་རྣམ་པ་ཙམ་དུ་མ་ཡིན་པ། ད་ག་སོ་རེད། དོན་དངོས་པོའི་ཐོག་ནས་སོ་སོ་གི་སེམས་གཏིང་ནས་ད་ཅིག་གོ་སྟོན་སྲུང་བརྩི་ག་འདྲ་རེ་བྱེད་དགོས་ཀྱི་ཡོད་ན་ལགས། ད་ཁྱེད་རང་ད་ལྟ་གསུང་སྲོལ་ནང་བཞིན་འདི་དྲི་བ་ཁོ་རང་བཏང་མཁན་དེ་ངས་རྩ་ཆེན་པོ་ཞིག་རེད་ཤག་ཅེས་མང་ཆེ་ཅིག་ད་དཔེར་ན་གོ་སྟོན་སྐབས་ལ་ཡ་ཨ་ནི་ང་ཚོས་ཅིག་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པས་ཨ་ནི་སེམས་ནས་གྲ་སྒྲིག་གི་སྐད་ཆ་དེ་ཧ་ལམ་བཤད་མཁན་མི་འདུག་ག་ལགས་རེད། མང་ཆེ་དེ་ད་ཅིག་ང་ཚོ་ཚོགས་ཁང་དེ་ནང་ལོགས་ལ་ཡ་ཨ་ནི་དེ་སྙིང་རྗེ་མོ་ལ་བཟོས། ཨ་ནི་ཅིག་སྐུ་མགྲོན་སུ་གདན་འདྲེན་ཞུ་དགོས་རེད་ཟེར་ཡ་བཟོ་འདྲ་བ་དང་། ཨ་ནི་ཅིག་མི་ལ་ཡ་ ད་ངོམ་བསྡད་པའི་བཟོ་འདྲ་ཅིག་ཆགས་ན་དཔེ་བསགས་ཀྱི་རེད་བ། ད་གནང་གི་འདུག་ཟེར་གྱི་ཡོད་མ་རེད་བ། ད་དེ་ཡིན་དུས་ཙམ་པས་ད་ལྟ་ཁྱེད་རང་གི་དྲི་བ་དེ་རྩ་ཆེན་པོ་ཞེ་པོ་ཡིན་དུས་ཙམ་པས། ཨ་ནི་ག་རེ་ཞུ་དགོས་རེད། ཁ་སང་དེ་གི་ལན་དེ་མ་སོང་ནས་དྲང་པོ་ཞུས་པ་ཡིན་ན། ཁ་སང་ཉེ་ཆར་ང་ཚོའི་རྟ་ཕོ་དགོན་པའི་གི་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་ང་ཚོའི་ད་ལྟ་ཡུལ་ཚོ་གསུམ་གྱི་སྐུ་མདུན་ལ་ཡ་བརྟན་བཞུགས་ཕུལ་བ་རེད། ལགས་རེད། ལགས་རེད། དེའི་སྐབས་ལ་ཡ་སྐུ་མདུན་གྱི་བཀའ་སློབ་ནང་ལོགས་ལ་ཡ་ཨ་ནི་ད་གོ་སྟོན་སྲུང་བརྩི་བྱེད་སྟངས་ད་གསུང་གི་ཡོད་མ་རེད་དེ། ལགས་རེད། ལགས་རེད། ཁ་ཐུག་ད་གསུང་གི་ཡོད་མ་རེད་དེ། ཡིན་ན་ཡང་དེ་དུས་ག་རེ་གསུངས་སོང་ཞུས་པ་ཡིན་ན། བརྟན་བཞུགས་ནང་ལོགས་ནས་ཡག་ཤོས་དེ་གསུངས་སོང་ཨ། བརྟན་བཞུགས་ནང་ནས་ཡག་ཤོས་དེ་ཨ་ནི་ང་རང་ཚོ་དམ་ཚིག་མཐུན་པོ་དེ་རེད། ལགས་རེད། ཨ་ནི་དམ་ཚིག་མཐུན་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་འདི་ནས་མང་པོ་ཞེ་པོ་ཅིག་གི་ད་ག་རེ་ཟེར་ཆོ་ག་ཕྱག་ལེན་ཡིན་ནའི་རེད། ད་ཅིག་གི་ག་རེ་ཡིན་ནའི་རེད། མང་པོ་མེད་པ་ཡིན་ན་ཡང་བརྟན་བཞུགས་གོ་ཆོད་པ་རེད་བ་ཟེར། ད་དེ། ལགས་རེད། གཞན་འདི་བྱས་པ་ཡིན་ན་གོ་ཆོད་ཀྱི་མ་རེད་གསུང་གི་ཡོད་རེད་བ། ད། ལགས་རེད། ད་ཤུགས་ལ་ཡ། འདི་ཡིན་དུས་ཙམ་པས་ད་ང་རང་ཚོའི་ཁ་སང་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་འདི་ནང་ལོགས་ལ་དཔེ་གཙང་མ་འདུག་བྱས་ཙང་ཀ་སྐུ་ཡི་གོ་སྟོན་སྲུང་བརྩི་བྱེད་པའི་སྐབས་ལ་ད་ཅིག་ངའི་བླ་མ་ཨ་ནི་ཐུབ་དབང་དོན་ལྡན་ཁོང་གིས་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་དོན་དུ་ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་གྱིས་ཟེར་བ་ཙམ་མ་ཡིན་པར་སྐུ་ཚེ་ཞབས་པད་མ་བརྟན་ན་གྱོང་ག་རེ་རག་གི་ཡོད་མེད་འདི་ཧ་གོ་བྱེད་ཤོག་འདི་དཔེ་ད་གནད་འགག་ཆེན་པོ་རེད་འདུག་འདི་བཀའ་མོལ་འདི། ལགས་རེད། ལགས་རེད། ཨ་ནི་འདིའི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཨ་ནི་ང་རང་ཚོས་བསོད་ནམས་བསགས་དགོས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ནས་བསོད་ནམས་ཅིག་བསགས་པ་ཡིན་ན་ཡང་དམ་ཚིག་མཐུན་པོ་ཅིག་གནང་དགོས་འདུག་ལགས་རེད། དེ་ཟེར་དུས་ཙམ་པས་ད་གཙོ་བོ་དམ་ཚིག་འདི་གང་རེད་ཤག་ལགས་རེད། བྱས་ཙང་དམ་ཚིག་མཐུན་པོ་ཡིན་པའི་སྐབས་ལ་ཨ་ནི་མི་རེ་ངོ་རེ་ནས་ཨ་ནི་ཅིག་ག་རེ་ལ་འཐུས་ཤོར་འགྲོ་གི་འདུག་ཨ་ནི་ཅིག་གི་ནང་ལོགས་ཀྱི་འཆམ་མཐུན་གྱི་ཕྱོགས་ནས་འཐུས་ཤོར་འགྲོ་གི་འདུག་ཨ་ནི་ཅིག་གི་ནང་མི་ནང་ལོགས་ལ་ཡ་ཨ་ནི་ཅིག་ཆུང་ཙག་ལ་ཡ་སོ་སོ་ནང་མི་ནང་ལོགས་ལ་བཀྲ་མི་ཤིས་ཏོག་ཙམ་ཡོང་གི་འདུག་ན་དེ་ལ་བཟོད་སེམས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་གང་ཅི་དེ་བྱས་པ་དེ་སོ་སོ་སྒེར་ལ་ཁེ་བཟང་ཞིག་དགོས་ཀྱི་རེད་མ་གཏོགས་ཅིག་གི་བླ་མའི་ཆེད་དུ་བླ་མའི་ཆེད་དུ་ཟེར་བ་དེ་ང་རང་ཚོ་བླ་མ་སྐུ་ཚེ་ཞབས་པད་བརྟན་ཡ་དེ་ང་ཚོའི་ཆེད་དུ་རེད་པ། ད་དྲང་པོ་བཤད་པ་ཡིན་ན། འདི་ཡིན་དུས་ཙམ་པས་ཡིན་གཅིག་མིན་གཅིག་ད་དེ་ཅིག་བསམ་བློ་བཏང་ཕྱོགས་དེ་ནང་ལ་ཁ་ཅིག་སྐོར་བྱས་ཨ་ནི་གཞི་ནས་ཅིག་གི་སྐུ་ཡི་གོ་སྟོན་ལ་ཡ་ཨ་ནི་ཅིག་མ་ཎི་ཅིག་བགྲངས་པ་ཡིན་ནའི་རེད། ཨ་ནི་ཚེ་ཐར་ཅིག་བཏང་པ་ཡིན་ནའི་རེད། ཨ་ནི་དགེ་བའི་སྣ་ཅིག་ག་རེ་བསྒྲུབས་པ་ཡིན་ནའི་ད་ཅིག་གང་སོང་མ་སོང་ནས་ཨིན་ཇི་སྐད་མ་སོང་ནས་make it count ཟེར་ཅིག་ཡོད་རེད་པ། ད་དེ་གང་བྱས་པ་དེ་སྤུས་དག་པོ་ཞིག་བྱེད་དགོས་འདུག་ཀོན་ཊི་ཊི་དང་ཀོ་ལི་ཊི་ཟེར་ཅིག་མང་པོ་ཞིག་ཡོད་ནམ་རྒྱུན་དེ་ཚོ་འགྲོ་རྒྱུ་ཡིན་ས་རེད་ད། ལགས་སོ། ལགས་སོ། ནས་ཐུགས་རྗེ་ཆེ་རིན་པོ་ཆེ། ལགས་སོ། དུས་ཚོད་ལྷོད་ལྷོད་བྱས་བཏང་བྱས་དེ་རིང་བཀའ་མོལ་ལྷུག་པོ་ཞེ་པོ་གནང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ང་ཚོའི་གི་བོད་ཀྱི་རླུང་འཕྲིན་གྱི་པོ་ཌི་ཀ་སི་ལེ་ཚན་ད་ག་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།